ཆེན་རྒྱ་གར་འཕགས་ཡུལ་ན། ངའི་བླ་མ་བསྟན་འཛིན་རྒྱ་མཚོ་བཞུགས། ཐུགས་བྱང་ཆུབ་སེམས་ཀྱིས་འཛམ་གླིང་སྐྱོང་། ཨོ་གསུང་ཆོས་ཀྱི་སྒྲོན་མེ་འོད་མདངས་ཅན། ཞི་བདེའི་དེད་དཔོན། ཁྱེད་ཀྱི་དྲིན་ང་ཚོ་སྐྱོང་བའི་ཁ། ཁྱེད་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ངའི་བླ་མའི་འཁྲུངས་སྐར་དེ་རིང་སོང་། ངའི་བླ་མའི་འཁྲུངས་སྐར་དེ་རིང་སོང་། མཛད་སྒོ་འགོ་འཛུགས་ཞུ་གི་ཡིན། ད་ལྟ་ངས་འདི་ནས་མར་མིང་འདོན་ཁ་ཤས་གནང་གི་ཡིན། འདི་ཚོ་སྡིངས་ཆའི་སྒང་ནས་ཡར་ཕེབས་རོགས་ཞེས་ཞུ་ཡ་ཡིན། དང་པོ་དེ་ལ་དཔོན་གཡུ་སྐྱོད་ལགས་སྡིངས་ཆའི་སྒང་ནས་ཡར་ཕེབས་རོགས་ཞེས་ཞུ་ཡ་ཡིན། གཉིས་པ་དེ་ལ་ཀརྨ་ཟླ་བ་ལགས་སྡིངས་ཆའི་སྒང་ནས་ཡར་ཕེབས་རོགས་ཞེས་ཞུ་ཡ་ཡིན། ཀརྨ་ཟླ་བ་ལགས་སྡིངས་ཆའི་སྒང་ནས་ཡར་ཕེབས་རོགས་ཞེས་ཞུ་ཡ་ཡིན། བལ་ཡུལ་ནང་ཆེན་གྱི་ཚོགས་གཙོ་ལགས་སྡིངས་ཆའི་སྒང་ནས་ཡར་ཕེབས་རོགས་ཞེས་ཞུ་ཡ་ཡིན། ཁྲི་འདུ་བཀྲ་ཤིས་སྟོབས་རྒྱལ་ལགས་སྡིངས་ཆའི་སྒང་ནས་ཡར་ཕེབས་རོགས་ཞེས་ཞུ་ཡ་ཡིན། ཆོས་ལྡན་གངས་རི་ཞིང་ཁམས་ལ། བྱམས་སྙིང་རྗེ་ལྡན་པའི་བླ་མ་འཁྲུངས། མཚན་སྙན་གྲགས་འཛམ་གླིང་ཡོངས་ལ་ཁྱབ། ཁོང་ནི་དྲན་དུས་ང་ཚོ་སྤྲོ་སེམས་འཁོལ། ང་ཡི་བླ་མ་ཡིད་བཞིན་ནོར་བུ། ཁྱེད་མཇལ་དུས་ང་ཚོ་སྤྲོ་བས་གང་། ཁྱེད་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ངའི་བླ་མའི་འཁྲུངས་སྐར་དེ་རིང་སོང་། ཚང་མ་སྐུ་ཕྱྭ་གི་ཐོག་ནས་བོད་དང་ནང་ལོགས་ལ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མྱངས་བཞིན་པའི་གི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་། ཉེ་ཆར་གཞིས་ཀ་རྩེ་གཙོས་པའི་དིང་རི་ཁུལ་གྱི་ས་ཁུལ་ཁག་ལ་བོད་མི་མང་པོ་ཞིག་ཚེ་སྲོག་ཤོར་བ་དང་། ད་ལྟའི་ཆ་ལ་མྱངས་བཞིན་པའི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་སྐར་མ་གཅིག་མྱ་ངན་གུས་འདུད་ཞུ་ཡ་ཡིན། འདི་སོང་ཙང་མི་མང་རྣམ་པ་ཚོ་སྐར་མ་གཅིག་སྐུ་ཕྱྭ་ལ་ཐོག་ནས་མྱ་ངན་གུས་འདུད་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་པར་དཔུང་རྒོད་རིན་པོ་ཆེ་ལ་མར་མེ་ཞལ་བཞེས་གནང་རོགས་ཞེས་ཞུ་ཡ་ཡིན། ནང་ཆེན་ཆོས་རྒྱལ་ཆེན་པོའི་ཨ་ནི་ཁྱབ་ཁོངས་སུ་གཏོགས་པའི་ད་ག་རེ་ན་ཚང་མ་མཉམ་དུ་ཚོགས་པ་གཅིག་འོག་ལ་ང་ཚོ་གཅིག་ས་གནས་ཁག་ནས་ཚང་མ་ཧ་ར་ཧུ་ར་བྱས་ནས་ཨ་ནི་ཚོགས་པ་ནས་གཏོང་དགོས་པ་ཟེར་ནས་ད་སྔོན་མ་ལོ་10་གོང་ལ་བཏང་ཡོད་འདུག་དེ་ལ་ཡི་གེ་གཅིག་གི་སྟེང་ནས་གནང་དགོས་པ་ཞུ་ཆོག་ཅེས། ནང་ཆེན་མྱ་ངན་དབུས་བདེ་སྐྱོང་ལྷན་ཚོགས་འདི་ནི་ཁམས་ཕྲུག་ས་སྐྱོང་དབང་ཆོས་རྒྱལ་ཆེན་པོའི་ཆབ་འབངས་སུ་གཏོགས་པའི་འཛམ་གླིང་ཡུལ་གྲུ་གང་ས་ལ་གནས་བཞུགས་ནང་ཆེན་མྱ་ངན་ཁོངས་སུ་གཏོགས་པའི་དབུས་དང་ལམ་ལ་བཙན་བྱོལ་ཡུལ་གྲུ་འདྲ་མིན་ནང་དུ་ཁ་ཐོར་ཐུག་ཐོར་ངང་གནས་བཞུགས་གཅིག་ངོ་གཅིག་གིས་མི་ཤེས་པ་དང་ཛ་དྲག་སྙིང་ཆང་གི་འོག་ནས་ནང་ཆེན་མྱ་ངན་དབུས་དང་ལམ་ཕན་ཚུན་གྲོགས་མཐུན་ཡོང་ཐབས་དང་ཕན་ཚུན་མཐུན་སྒྲིལ་རོགས་འདེགས་གཅིག་ཕན་གཅིག་གྲོགས་ཡོང་ཐབས་སོགས་ལ་ནི་རྣལ་འབྱོར་ཡིད་ནི་གོ་ས་ཆེན་པོ་མཆོག་ རྣམ་གྲོལ་ཤེས་སྐྱོབ་དར་རྒྱས་གླིང་གི་མཁན་རིན་པོ་ཆེ་ངག་དབང་པད་མ་གྲགས་ཀྱི་མཆོག་ནས་རྒྱལ་ཁབ་གང་ས་ལ་གནས་བཞུགས་སྐྱབས་གནས་བླ་སྤྲུལ་ལྷན་རྒྱས་དང་སྐུའི་ཕོ་རྒན་རྣམ་པ། ནང་ཆེན་ཉེ་ལམ་ས་གནས་གཞིས་ཆགས་ཁག་གི་སློབ་སྟོན་པ་རྣམ་པ། ནང་ཆེན་ཉེ་ལམ་སྤྱི་ཚོགས་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ལྷག་བསམ་ཆེ་ཆུང་གཉིས་ལྡན་གྱི་ཚེས་1་ནས་དབུ་བརྙེས་རིང་ལོ། དབུ་བརྙེས་ནས་དབུ་རྒྱན་སྐུ་རྒྱབ་ནས་གཏན་འབེབས་སོང་སྟེ། ཨ་ནི་སྤྱི་ལོ་2015་ནས་ཟླ་བ་12་པའི་ཚེས་17་ཉིན་བཞུགས་སྒར་རྡ་རམ་ས་ལ་ནང་ཆེན་ཉེ་ལམ་ཚོགས་གཙོ་དང་རྒྱུན་ལས་གནད་ཡོད་མི་སྣ་སེར་སྐྱ་མི་མང་། ཨ་ནི་སྐབས་དང་པོ་གི་ཚོགས་གཙོ་དང་ནང་ཆེན་ཉེ་ལམ་དཔེ་ཚོགས་རིག་གནས་རྒྱུན་ལས་ཨ་ནི་ཚོགས་གཙོ་བུ་མང་པད་མ་གྲགས་མཆོག་ཚོགས་གཞོན་སྐྱོབ་པ་ཡེ་ཤེས་ཚེ་རིང་། དྲུང་ཆེ་ཤེས་རིག་ལས་ཁུངས་འགན་འཛིན་གསུང་རབ་ལས་ཁུངས། བོད་མི་མང་སྤྱི་འཐུས་བཀའ་བློན་ཚེ་རིང་ལོ་ལ་ས་ཏི་ཨ་ནི་དགེ་རྒན་སྒྲོལ་མ་ཁོང་སྐུ་ཚ་བླ་མ་སློབ་དཔོན་བསྟན་པ་འཕྲིན་ལས་རྣམ་རྒྱལ་མཆོག་སྐབས་དང་པོ་གི་ཨ་ནི་དགེ་རྒན་རྣམ་པ་དེ་ཆགས་ཐུབ། ཨ་ནི་2024་ལོ་ཟླ་བ་8་ལ་སྐྱབས་རྗེ་སྐྱོབ་པ་བསྟན་འཛིན་རིན་པོ་ཆེ་དབུ་བཞུགས་ཐོག་ལ་བོད་ནང་ཆེན་ཉེ་ལམ་གོ་སྒྲིག་འོག་ཨ་ནི་དེ་ལ་རྒྱུན་ལས་ཨང་གསར་དུ་བདམས་པའི་དབུས་ཀྱི་རྒྱུན་ལས་དེ་འདྲ་ཅིག་ཆགས་འདུག་དེ་ལ་སྐབས་གཉིས་པ་གི་ཚོགས་གཙོ་ཨ་ནི་ཚོགས་གཙོ་ཡེ་ཤེས་ཚེ་རིང་། ཚོགས་གཞོན་རྒྱལ་ཕུང་དཀར་སྟེང་། དྲུང་ཆེ་ཀུན་དགའ། དཔལ་འབྱོར་འགན་འཛིན་དཔའ་བོ་བསྟན་འཛིན། དཔལ་འབྱོར་འགན་འཛིན་ཨོ་རྒྱན། དཔལ་འབྱོར་འགན་འཛིན་སྒམ་པོར། གསོག་སྒྲུབ་འགན་འཛིན་ཁྲི་ཀ་བཀྲ་ཤིས། ཤེས་རིག་འགན་འཛིན་སྨན་པ་ཤེས་རབ། རྩིས་པ་འཆི་མེད་ཚེ་རིང་། མཐུན་འབྲེལ་འགན་འཛིན་གྲྭ་ཚེ་རིང་སྲས་མོ། དངུལ་གཉེར་བསམ་གྲུབ། སྐབས་གཉིས་པ་དེ་དེ་འདྲ་ཅིག་ཆགས་འདུག་ནང་ཆེན་ཉེ་ལམ་དབུས་ས་གཉིས་ཀྱི་གོ་སྒྲིག་ཐོག་ལ་ཨ་ནི་དེ་འདྲ་སྐབས་གཉིས་པ་གི་ཚོགས་ཆེན་དེ་རྡ་རམ་ས་ལ་ཚོགས་ཡ། དེའི་སྐབས་ལ་ད་སྐབས་དང་པོ་གི་དབུ་རྒྱན་མི་15་ཅིག་ཆགས་འདུག་དེ་15་དེ་ལ་ཚོགས་གཙོ་ཨོ་རྒྱན་དེ། ཚོགས་གཞོན་སྐྱོབ་པ་བློ་བཟང་། དྲུང་ཆེ་ཀུན་དགའ། དྲུང་གཞོན་མཁན་པོ་བཀྲ་ཤིས་དཔལ་འབར། དངུལ་གཉེར་བློ་བཟང་ཚེ་རིང་། དངུལ་གཉེར་བསོད་ནམས་ཕུན་ཚོགས། སྒྲུབ་གྲྭ་འགན་འཛིན་དང་རྩིས་པ་སྤེན་པ་ཚེ་རིང་། རྩིས་པ་གཡུང་དགའ། དཔལ་འབྱོར་འགན་འཛིན་དབའ་ཕོ་བསྟན་འཛིན། ཚན་ས་བཀྲ་ཤིས་ཕུན་ཚོགས། ལས་འཆར་འགན་འཛིན་དབང་རྒྱལ། སྒྲུབ་ཚན་པ་བླ་མ་དར་དར། སྲིད་གྲྭའི་འགན་འཛིན་ཀརྨ་བློ་གྲོས། ཤེས་རིག་འགན་འཛིན་གྲགས་ཚེ་བརྟན། རིག་གཞུང་འགན་འཛིན་ཁྲི་འདུ་སྤུངས། བཀྲ་ཤིས་རྣམ་རྒྱལ། དེ་འདྲ་ཅིག་ཆགས་འདུག་དེ་ལྟར་ཡིན་དུས་ད་དེའི་སྐབས་ལ་ཕར་ཚུར་དབུས་ས་གཉིས་མཉམ་འབྲེལ་གྱི་ཐོག་ལ་ཅིག་ས་གནས་ཁག་གི་ཕར་ཚུར་འབྲེལ་བ་བཟོས་ཏེ་འབྱོར་ལ། ད་ལྟ་ང་ཚོ་གི་ཅིག་ཚོགས་པ་ལ་ཕར་ཚུར་མཐུན་འབྲེལ་ཞབས་འདེགས་མང་པོ་ཅིག་ཞུས་ཡོད་རེད། རྡ་ས་ནང་བཞིན་ཉེ་ལམ་བོད་རིགས་སྐྱོང་དེ་ལ་བོད་རིགས་ཚོགས། བོད་རིགས་ཚོགས་བཀྲ་ཤིས་ལྗོངས་ལྡི་ལི་དགའ་བྲག་གཞིས་ཆགས་ཨ་ནི་ཀོ་ལི་གྷལ་ནང་ཆེན། བྷེལ་ཀོབ་ནང་ཆེན། ཨོ་རོ་སི་ནང་ཆེན། མེན་པ་ནང་ཆེན། མོན་གྷོ་ནང་ཆེན། སྒང་ཏོག་ནང་ཆེན། བོ་ཡ་ནང་ཆེན་25། ཀར་ནཱ་ཊ་ནང་ཆེན་25། ཨ་རི་ནང་ཆེན་25། སུད་སི་ནང་ཆེན་25། ཧྥ་རན་སི་ནང་ཆེན་25། སྦེལ་ཇམ་ནང་ཆེན་25། ཧོ་ལན་ནང་ཆེན་25། མདོར་ན་དེ་རིང་གི་ཁ་ཐོར་ད་ལྟ་བར་དུ་ལ་ག་ལ་ག་ས་མཉམ་ཞུགས་བྱས་འདུག་ནི་ཁག་19་ཅིག་དེ་འདྲ་ཅིག་བྱུང་ཡོད། ད་ལྟ་བར་དུ་ལ་ཨ་ནི་དེ་ཡིན་ཙང་ད་ང་རང་ལ་ཞུ་ཡག་ག་རེ་ཟེར་ན་ཅིག་ད་ལྟ་བར་དུ་ལ་ག་ས་ག་ལ་ད་ཅིག་ཁྱེད་ཚོ་རྣམ་པ་ཚོ་ཁ་ཤས་ཤེས་རེད། ཁ་ཤས་མང་ཆེ་ཤེས་མ་རེད། ཅིག་ནང་ཆེན་25་ཁོངས་གཏོགས་པའི་ག་བ་ཡོད་ན་ཅིག་ཕར་ཚུར་ད་དཀའ་ལས་རེ་ཐོག་ལ་ཕར་འགྲོ་ཚུར་འགྲོ་མང་པོ་ཅིག་བྱུང་ཡོད་རེད་དེ། དེ་དེ་ལས་རབ་ཏུ་ད་རྩིས་ཁྲ་འདི་ལ་འདི་ཡོང་སྒོ་དེ་གའི་ཚང་མ་ད་ལྟ་ལོ་བསྡོམས་ཀྱི་རྩིས་ཁྲ་ནང་ནས་གསལ་ཡོད་རེད་དེ། རྣམ་པ་ཚོ་ཡག་པོ་ཡོང་རོགས་གྱིས། དེ་མ་འོངས་པ་ལ་དེ་ད་དེ་ནང་བཞིན་ད་ང་ཚོ་ཅིག་མཉམ་རུབ་ཐོག་ལ་ལས་ཀ་མ་ལས་ན། དབུས་ཟེར་ན་སྐྱིད་པོ་གི་ཕྱིན་ཡོད་དེ་རྩ་བ་ནས་མི་འདུག་ག་རེ་ཟེར་ན། དབུས་དེ་ཡག་པོ་ཅིག་ཆགས་སོང་ན་ས་གནས་ག་ན་ཡོད་ན་ཅིག་ཕར་ཚུར་སྙོབ་ཐུབ་པ་ཅིག་ནུས་པ་ན་ཅིག་ཆེན་པོ་ཅིག་གཏོང་ཐུབ་པ་ཅིག་ད་སྔོན་མ་ནས་དམིགས་ཡོད་རེད། ནང་ནས་ཧ་ར་ཕུ་རུབ་བྱས་ནས་རྒྱབ་སྐྱོར་མ་ཐུབ་ནས་སྔར་ལས་ལྷག་ཐུབ་གནང་རོགས་གྱིས་ཟེར་ནས་དེ་རིང་འབོད་སྐུལ་ཞུ་རྒྱུ། ཚང་མར་ཚེ་རིང་བཀྲ་ཤིས། ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ཀྱི་མཛད་རིམ་དེ་སྐུ་མགྲོན་རྣམ་པ་དང་མི་མང་རྣམ་པ་ཚོ་ལ་གསོལ་ཇ་དང་སྡེ་སྲིད་དེ་ཆགས་བསྡད་ཡོད། དེ་དུས་ཚོད་ལ་གསོལ་ཇ་དང་སྡེ་སྲིད་མཉམ་དུ་ཐོག་ནས་ངེད་ཚོའི་མཆོད་པ་ཕུལ་མཁན་རྣམ་པ་ཚོ་གིས་རེ་འདུན་གནང་རོགས་ཞེས་ཞུ་ཡ་ཡིན། ལེའུ་དེ་ཕན་པ་འགྲོ་གི་ཡིན། དེ་དུས་སུ་བ་ལ་དཔལ་ལྡན་ཚོགས་གཙོ་གི་རྗེས་ལ་ད་ལྟ་ང་ཚོ་རིག་པ་འདི་འབྲོག་པ་དཔོན་གཡུ་རྒོད་ལགས་ཀྱིས་ང་ཚོ་ནང་ཆེན་ནས་ཉིན་རྒྱུན་རིག་གཞུང་ལྷན་ཚོགས་ལ་ད་ལྟ་བར་དུ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་གནང་ཡ་རེད། ད་ནང་བཞིན་ལས་དོན་ཐོག་ལ་ག་དུས་ཡིན་ནའི་ཅིག་ལམ་སྟོན་གནང་ཡ་རེད། ནང་ཆེན་ནས་ཉིན་རྒྱུན་རིག་གཞུང་ལྷན་ཚོགས་ཀྱི་མ་འོངས་པ་ལས་དོན་རེད། ད་ནང་བཞིན་ཅིག་གི་ས་གནས་སྲ་བརྟན་ཡོང་ཡ་རེད། མ་འོངས་པ་ལ་ཅིག་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ང་ཚོ་ནང་ཆེན་ཉེ་བའི་ཁྱབ་ཁོངས་སུ་གཏོགས་པའི་མི་མང་རྣམ་པ་ཚོ་ལ་དཀའ་ངལ་འཕྲད་བཞིན་པའི་དེ་ཚོའི་སྐབས་སུ་ལས་ཅིག་གི་ལམ་སྟོན་གནང་བསྡད་ཡ་དེ་འདྲ་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། ནམ་རྒྱུན་དུ་ནས་དེ་འདྲ་སོང་ཙང་དེ་རིང་དཔོན་གཡུ་རྒོད་ལགས་ལ་དེ་ནས་མ་བཀའ་སློབ་སྙིང་བསྡུས་ཤིག་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་སྤྱིར་བཏང་ད་ང་རང་ཚོ་འཛམ་བུ་གླིང་ཡིན་ན་ཚང་མ་དེ་མི་ལ་མི་བརྟེན་མི་ཟེར་ཤེས་ནི་ཤེས་དུས་ཙམ་པ་ཞིག་དཀའ་བ་ཆགས་ནས་ང་རང་ཚོ་ཅི་ཟེར་དགོས་རེད་ཡ། བོ་ནང་ནས་མདོ་སྟོད་སྨད། དེ་ནས་སྟོད་མངའ་རིས་དཔའ་བོ་བཙན་སྨད་མདོ་ཁམས་སྒང་དྲུག་ཟེར་གྱི་ཡོད་རེད་བ། ང་ཚོ་ནང་ཆེན་ཡིན། མདོ་སྟོད་ནང་ནས་ནང་ཆེན་25་འདུག་ཚེ་ང་རང་ཚོ་ཀ་བ་སལ་ཆགས་ནས་ང་རང་ཚོ་གི་བཟོས་བཞག་རྒྱུ་མ་རེད། ཁོ་མི་རབས་ནས་སལ་ཆགས་ནས་ང་རང་ཚོ་དེ་ན་སྐྱེས་བཞག་རྒྱུ་གི་མི་གཅིག་རེད་འདུག་བ། དེ་ཡིན་དུས་ང་རང་ཚོ་གི་རང་བཞིན་གྱི་ཞེན་ཆགས་དེ་མི་ལ་འོས་རེད་ཡོ། ལ་རྒྱ་དེ་འོས་རེད་བ། དཔེར་ན། ཁྱིམ་ནས་རང་ལོག་ག་འདུག་བ། ཁོ་ཟ་ཙ་ཚ་ཡ་དེ་རང་ལ་ཚང་གི་མི་འདུག་བ། རང་ལ་སྟེར་ཡ་དེ་ཟ་ནི་མི་ཚ་རེད་ཡ། ཡ་ཁོ་ཕ་ཡུལ་ཕ་ཁ་ཅིག་གི་རིགས་རྒྱུད་ཅིག་ལོ་རྒྱུས་ཅིག་གི་ཞེན་ཁ་རང་ཐམས་ཅད་ཡིན་གྱི་རེད་བ། དེ་ནི་ང་རང་ཚོ་ནང་ཆེན་འདི་ན་ཡོད་ནས་ཁྱེད་ཀྱི་ནང་ཆེན་ཟེར་གྱི་དུས་ཚོད་གསར་དུ་རོགས་ཡིན་རྒྱུ་མ་རེད་བ། ད་ད་ལྟ་རྒྱལ་རབས་ལོ་རྒྱུས་ནང་ཁྱེད་རང་ཚོ་ཞིག་ཡོད་རེད་ལ། དང་པོ་གལ་ཆེ་ཤོས་དེ་མིན། རྩ་བ་དེ་ག་རེ་ཟེར་ནས། ལྷག་བསམ། སེམས་ཤུགས། ལ་རྒྱ། མཛའ་མཐུན། ད་དེ་མིན་མི་རུང་བ་ཅིག་དེ་རེད་བ། དེ་ཅིག་ང་རང་ཚོ་ནང་ཆེན་ཡིན་ན་སྐྱེས་པ་ཞིག་འདི་སྒོར་ཡ་ག་རེ་བྱེད་འདུག་ག་རེ་ཕན་ཐོགས་སོང་ད་ས་གནས་ཁག་ལ་འོས་རེད་འོ། འོས་རེད་དེ་དེ་ཚོ་ད་རུང་དེ་སྔ་ཚོགས་ཡོད་པ་དེ་ཚོ་ལ་ལྷག་ལུས་འདི་ཆེ་རེད། ད་མ་འོངས་པ་ལ་ནུས་ཤུགས་སྤྲད་ཡ་ལ་ག་རེ་བྱེད་དགོས་འདུག་ལྟ་དུས་ད་ལྟ་ལྟ་བུ་གི་བདེ་སྡུག་ལྷན་ཚོགས་ཚོགས་ནས་ལོ་གི་ལོ་རྒྱུས་དང་འགྲོ་སྟངས་ད་ལྟ་གོང་ཚོར་ད་ལྟ་ཨོ་རྒྱན་ཐང་གི་བཤད་སོང་བ། ང་ཚོ་སྐད་ཆ་གཅིག་དེ་ཕྱི་ད་ལྟ་དུས་ད་ག་བ་ག་རེ་ལ་ཅི་ཟེར་དགོས་རེད་ཡ། ནུས་པ་རེ་སྤྲད་དགོས་ཡ་ག་རེ་ད་ཟེར་དུས་ད་ང་རང་ཚོ་དཔལ་འབྱོར་ཐོག་དང་དབུས་གཞུང་ཕྱག་ཚང་མ་ང་རང་ཚོ་ཁ་དཔེ་ལ་ཡོད་རེད་བ། ཨ་བྲ་ནག་པ་ལ་སྤུ་ཟེར་གྱི་ཆག་སྲེ་མོང་རྔ་མ་ལ་སྤུ་ཟེར་གྱི་ང་ཚོ་ད་ག་ཚོད་ཅིག་དེ་ག་ཕན་ཡོད་མ་རེད། ད་དོན་དག་ལག་ལེན་བསྟར་ཐུབ་དགོས་ཟེར་བ། ང་ཚོ་འདུ་ཤེས་ནང་ལ་ཡང་འདི་ཅི་ལྡོག་འོས་ལ་ཚོར་སོ་སོ་གི་འཚོ་བ་སྐྱེལ་ཡག་ཅིག་དང་དེ་སྐྱེལ་ཡག་ཅིག་ཡོད་མ་རེད། ད་དམིགས་ཡུལ་ལ་ང་རང་ཚོ་རྒྱ་ཆེན་པོ་འདུག་ད་ལྟ་སྒྲིག་གཞི་ལ་བལྟས་ཡ་ད། ཡིན་ན་ཁོ་བསམ་ཡི་སུའི་སོ་མོ་ཁུ་ཚིག་ད་ག་རེ་ནུས་པ་ཐོག་མ་འདང་ད་ག་རེ་དགོས་ད་དཔལ་འབྱོར་ཐོག་འདུག་བ། སྤྱིར་བཏང་དཔལ་འབྱོར་གྱི་རྩ་བ་དེ་ག་རེ་ཟེར་མིའི་ནུས་ཤུགས་ཆིག་སྒྲིལ་དེ་རེད་ད། མི་གཉིས་ནང་འོང་ན་ལྕམ་ཁ་དགོས་མིན་ཟེར་བ། མི་བརྒྱ་ལ་ནང་མི་ནི་འདྲེ་ཤེལ་པར་གང་རེད་འོ། རྩ་བོང་རི་ཚ་གཅིག་ཡོང་ན་ཀླད་རྟགས་ཆུང་ཆུང་། ལམ་སང་བསགས་ཡོད་རེད་འོ། ནུས་པ་ཚེ་ཆིག་སྒྲིལ་ཟེར་ན་རི་བོ་རེད་ན་གཏོར་ཐུབ་རེད་འོ། དེ་ཅི་དེ་ཚང་མས་ང་རང་ཚོ་ཆིག་སྒྲིལ་ནུས་པ་གཅིག་ཏུ་སྒྲིལ་དགོས་ཡ་དེ་ད་ཚང་མ་ཆེ་ཆུང་འོས་མི་དགོངས་པ་དེ་ཐོག་ཏུ་ནུས་པ་སྒྲིལ་དགོས་དེ་ཅི། ནུས་པ་སྒྲིལ་དུས་ཁོ་སྒོམ་དེ་བས་ཕན་ཤོས་མ་རེད་འོ། རེད་བ། འོ་ད་དེ་ཐོག་ཏུ་ཚང་མས་ཐུགས་བསམ་རྣམ་དག་མཛའ་མཐུན་དེ་གལ་ཆེ་ཤོས་ཆེ་ར་རེད། མཛའ་མཐུན་གོམ་པ་མདུན་སྤོས་ཟེར་ཡ་ད་ནུས་པ་མཉམ་དུ་སྒྲིལ་དགོས་ཤོས་རེད་ཅེ། དེ་ནས་ད་ལྟ་ག་རེ་ཟེར་ཏེ། ད་ང་རང་ཚོ་ངས་གི་ཟེར་ཡིན། ད་ལྟ་ས་གནས་ཁག་ལ་འོ་དེ་ནི་ང་རང་ཚོ་ཚང་མ་གཅིག་གཅིག་པ་རེད། ལྷག་བསམ་རེད། སེམས་ཤུགས་རེད། ནང་ཆེན་མི་ཚང་མ་ལ་འོས་རེད་འོ། ནང་ཆེན་ཆེ་དུས་ང་ཁོ་ཤ་རུས་པ་མང་ཐོག་དེ་རེད་དེ། ཁོ་ཤ་བརྒྱབ་ནས་རུས་ན་ན་ཚ་འོས་རེད་བ། སེམས་ཤུགས་འོས་རེད། ལྷག་བསམ་འོས་རེད་འོ། ལྷག་བསམ་དེ་གི་ནུས་པ་དེ་འདོན་ཐེངས་ཀྱི་ལམ་ཁ་དེ་ད་ག་བ་ཐོག་ད་ཟེར་ཏེ། ད་འཛམ་གླིང་གི་འགྲོ་ཐེངས་དཔལ་འབྱོར་ཐོག་རེད། ད་དཔལ་འབྱོར་དུས་རབས་དེ་ག་རེ་བྱེད་དགོས་ད། རྐུ་མ་རྐུ་ནི་འགྲིག་གི་འདུག་བས། འགྲིག་གི་མ་རེད་བ། ཇ་འཇོག་ནི་འགྲིག་གི་རེད་བས། འགྲིག་གི་མ་རེད་བ། མགོ་གཡོག་བཏང་ན་འགྲིག་གི་མ་རེད་བ། ང་ཚོ་སྤྱི་ཚོགས་ཀྱི་བདེ་སྡུག་ལྷག་བསམ་ཐོག་ད་ལྟ་སྤྱིར་བཏང་སྒྲིག་གཞི་ཡོད་རེད་བ། སྒྲིག་གཞི། ཕྱི་རྒྱལ་ཐམས་ཅད་ཡིན་ན་དེ་ནི་ང་རང་ཚོ་རོགས་རམ་ཚིག་གཅིག་ལེན་འདུག་བ། ཁོ་ད་ག་ཚོད་ལག་པ་ཚད་པའི་སྤྲད་གི་མ་རེད། ཁོ་ལ་འཆར་གཞི་དམིགས་ཡུལ་སྒྲིག་འཛུགས་ང་ཚོ་གི་འདི་ཡོད་ཟེར་དེ་དགོས་རེད་བ། ད་དེ་སྔ་ས་གནས་ཁག་གི་ངོ་མ་སྒྲིག་གཞི་འོག་དེ་ལས་རེད། རྐང་མེད་ལག་འཇོག་ཐུབ་ཤེས་རེད། ད་དེ་ཚུལ་བྱེད་དགོས། དེང་སང་གསར་སྐྱེས་སློབ་སྦྱོང་ཡོད་མཁན་གྱི་མི་ཐམས་ཅད་ལ་ངས་བསྐྱར་དུ་འབོད་སྐུལ་ཡིན་ད། ད་དེ་རྒྱབ་དེ་ན་ང་རང་ཚོ་གི་ནུས་པ་འདྲ་མ་ཚོ་གང་ཐུབ་ཐུབ་ད་རྩིས་རྒྱབ་དེ་ཚོ་བྱེད་དགོས་རེད། དེའི་ཆེད་དུ་དང་པོ་ང་རང་ཚོ་སྒྲིག་གཞི། ད་ང་འབྲོག་པ་ཡིན་ན་དེ་ལོག་བཏགས་ས་ལ་མེད་མི་བཟོ་དོ་ཚང་མ་ལ་གདན་རེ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 ་བཏགས་རེད་ཡོད། ཡར་ལས་ར་ནི་བརྩེགས་ཡོད་མ་བ། དེ་ཚོ་དེ་ཚང་མ་དང་པོ་སྒྲིག་གཞི། སྒྲིག་འཛུགས། ལམ་ལུགས། འོ་དེའི་ཐོག་ཏུ་འགྲོ་དགོས་ཀྱི་རེད། ད་དེ་ཚོ་མང་ཆེ་གི་མཚན་སུས་ཤུགས་རྒྱག་དགོས་ཀྱི་རེད། གསར་སྐྱེས་ཐམས་ཅད་ཀྱིས་ཤུགས་རྒྱག་དགོས་ཀྱི་ཡོད། དེ་གསར་སྐྱེས་ཡིན་ན་དེ་ས་གནས་ལྟ་ཡ་དེ་ང་རང་ཚོ་ནང་ཆེན་སྙན་ངག་གི་སྤྱི་ཚོགས་འདི་དམིགས་ཡུལ་ཆེ་དང་འཆར་གཞི་ཆེ་དང་སྒྲིག་བཀོད་ཆེ་དང་དེ་ཆབ་སྲིད་མ་རེད་ཡོད། དེ་ཡང་འཕོ་འགྲོ་ཡ་སྐྱེ་དུ་འོ་རྒྱག་འགྲོ་ཡ་མ་རེད། ངས་ནམ་རྒྱུན་ཞུ་གི་ཡོད་པ། ང་རང་ཚོ་ནང་ཆེན་སྙན་ངག་ཡིན་ན་མི་གཉིས་ཡིན་ན་འདུག་མ་བསྡད་འདི་དང་འདུག་ཐབས། ཆོས་ཉིད་ཡིན་ན་དེ་འདྲའི་ཟམ་པ། དེ་ཆོས་དེ་ཆོས་ལུགས་ཡིན་ན་ག་རེ་ཡིན་ན་འདི་འདི་སྲིད་པ་རེད། སྤྱིར་བཏང་ཁོ་ཧོར་གྱི་མཉམ་ལ་རྒྱ་འདི་ཁྲི་ཕྲག་ཁྲི་ཕྲག་གོ་ཧོ་ཟེར་རེད་ཡ། སྲོག་མེད་ལ་བརྡ་བརྒྱུད་རེད། སྲོག་ཡོད་ལ་ཅིག་བསམ་པ་འདྲ་མི་འདྲ་མི་30་བསམ་པ་30་ཟེར་འདུག་བ། མཛོ་30་རྭ་ཅོ་60་ཟེར་བསམ་པ་འདྲ་མི་འདྲ་བ་ཡོད། བསམ་པ་དེ་ལྟ་མ་མཐའ་ག་བ་སྤྲད་ནུས་པ་ག་བ་སྤྲད་མི་འདྲ་ད་ཁས་ལེན་ཡོད་ས་ཞིག་དགོས་རེད་བ། སྤྱི་ཚོགས་ཟེར་མཁན་དེ་ང་རང་ཚོ་སྔ་བའི་སྤྱི་ཡོངས་དེ་ནི་སྤྱི་ཚོགས་དེ་མི་ནི་མི་དེ་མི་ཟེར་བ་ཤེས་མི་ཤེས་ཀྱི་བསམ་པ་དེ་བྱེད་དགོས་དུས་ད་ལྟ་ངའི་གསར་སྐྱེས་ཐམས་ཅད་ལ་དགོས་མཁོ་བསྐྱར་དུ་ང་རང་ཉིད་ཀྱི་ཞུ་ལས་མ་རེད། གསར་སྐྱེས་ཚང་མའི་བསམ་པ་ཐམས་ཅད་ནས་ད་ལྟ་དཔེར་ན་ད་ལྟ་བ་དེ་ང་རང་ཚོ་ལ་ཕྱིན་ཡང་ཡང་བལྟས་ཚེ། ཧྲ་གི་དུ་ཚེ་བལྟས་ཚེ་ཡང་ད་རྡོ་རྗེ་ཚེ་བརྟན་ཡང་ས་གནས་ཀྱི་ཡང་ད་ལྟའི་ཡུམ་ག་མི་བ་ད་ང་ས་ད་ཅི་ཟེར་གི་རེད། ཉག་གི་ང་སོ་ཏི་ཞབས་ལ་གནས་པའི་རུ་ཇི་ལྟར་ནུས་པ་ཐོབ་ཡང་མེད་པའི་ལྷག་བསམ་ཟེར། ཡིན་ན་ཞབས་ནུས་པ་ལོངས་ཐུབ་ཀྱི་འདུག་ནོ་ཅི་དེ་ཆབ་སྲིད་ལ་ད་དུ་ད་ལྟ་ང་ཡི་ཟེར་ནས་ནམ་རྒྱུན་ཆོས་ལུགས་ཡིན་ན་ཀླད་པ་ཐོག་ལ་ཟེར་གྱི་འདུག་གོ་ལི་ཕན་ཡོད་གང་དགོས་ཟེར་ན་ད་ལྟ་ང་རང་ཚོ་མི་རབས་སྒྲིག་སྦྱོང་འཁྲབ་སྟོན་བྱ་དགོས་དེའི་འཁྲབ་རྒྱག་འདུག་ག་དེ་ཕ་ཡུལ་གྱི་ལུགས་སྲོལ་ཟ་ཐང་འཐུང་ཐང་ག་འདྲས་དང་སྤྱོད་པ་ཡག་ས་དེ་ཚོ་བྲལ་ཏེ་འོ་ད་འདི་དྲ་རྒྱ་ནང་གཏོང་དགོས་རེད། ཁེ་ཕན་ཡོད་ཀྱི་ཁེ་ཕན་མེད་མཁན་དེ་ག་རེ་གཙོ་རེད། ཚོ་ནང་ཆེན་སྙན་ངག་དེ་མ་སྐྱེས་ན། ད་ནང་ཆེན་སྒོམ་དེ་རེད་བ། འོ་དེ་ང་རང་ཚོ་ནང་ཆེན་མི་དེ་ངས་ད་ལྟ་ཁྱེད་རང་ཚོར་དཔེ་ལས་བཤད་འདུག་ལ་མེད་དེ་མི་ཁེ་མི་དེ་ཞེ་དྲག་ཡག་འོ། ད་ལྟ་ཚོགས་པ་ནང་ནས་གཅིག་གཅིག་ལས་མི་བདེ་གཉིས་གཉིས་ལས་མི་བདེ་ཟེར། གཅིག་གཅིག་གཅིག་རྩ་བ་རང་ཤེས་ཀྱི་མེད་བ། དེ་ཡག་པོ་ཞེ་དྲག་རེད་ད། ཅུང་ཆག་སྣ་ཆག་ཚིག་དགོས་ས་ག་བ་ཚིག་དགོས། ང་ཚོ་ནང་ཆེན་ནང་ཚིག་དགོས། སྤྱིར་བོད་རིགས་ནང་ཚིག་དགོས། ང་ཚོ་ཁ་དཔེ་ལ་ཡོད་རེད་བ། རྩོད་པ་ལ་དགེ་མེད། འདེགས་ན་དགེ། བུ་ལོན་ལ་དགེ་མེད། སོག་ན་དགེ། དགེ་བ་ངོ་མ་འཆམ་མཐུན་དགེ་བ་ཡོད་རེད། ལགས་སོ། ད་མང་པོ་བཤད་མ་ཤེས་མི་འདུག་ཚང་མ་ཡག་པོ་ཡོང་བའི་སྨོན་ལམ་འདེབས་ཀྱི་ཡོད། ལགས་སོ། ཡ། རྗེས་ཀྱི་མཛད་རིམ་དེ་དེ་རིང་དེ་ནང་ཆེན་སྙན་ངག་ལོ་10་འཁོར་བའི་གི་མཛད་རིམ་རེད། ད་ནང་བཞིན་དེ་ནས་ཚོགས་ཆེན་ཐེངས་བཞི་པ་ལ་ཕེབས་པའི་སྐུ་མགྲོན་གྱི་གཙོ་བོ་བོད་མི་མང་སྤྱི་འཐུས་སྐུ་ངོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དེ་རིང་དེ་མཛད་སྒོ་དང་འབྲེལ་བའི་ཐོག་ནས་བཀའ་སློབ་སྙིང་བསྡུས་ཤིག་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་གུས་ཕྱག་སྔོན་དུ་ཕུལ་བྱས། དེ་རིང་འདི་དབུས་ནང་ཆེན་སྙན་ངག་ལས་དོན་ལྷན་ཚོགས་དབུ་བརྙེས་བྱས་མི་ལོ་10་འཁོར་བའི་དུས་དྲན་མཛད་སྒོ། དབུས་ས་གཉིས་ཀྱི་གོ་སྒྲིག་ཞུ་བ་ཐོག་ལ་ཨ་ནི་དགེ་འདུན་པ་རྣམ་པ་རེད། དེ་ག་ནང་བཞིན་ནང་ཆེན་སྙན་ངག་དབུས་ཚོགས་གཙོ། ད་ལྟ་གོང་དུ་བཀའ་སློབ་གནང་མཁན་དཔོན་དབུས་བུ་ལགས་དང་། སྡིངས་ཆ་ནང་ལོགས་ལ་ བཞུགས་པའི་ད་ལྟ་སྐུ་མགྲོན་རྣམ་པ་རེད། ཨ་ནི་མི་མང་ལྷན་རྒྱས་ཡོངས་ལ་ཐོག་མར་རྣམ་པ་ཚོ་མཇལ་བ་དང་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རྗེས་འཇུག་པ་དང་རེད། བོད་ནས་ཕེབས་མཁན་གསར་འབྱོར་བ་ཡིན་ན་རེད། ཁོ་རང་ཚོ་ལ་ཨ་ནི་ཅིག་ཕྱག་རོགས་ཞུ་ཡས། ང་རང་ཚོ་ནང་ཆེན་ཉེ་ལམ་ཁོངས་སུ་གཏོགས་པའི་མི་ད་ཡིན་ད་ཡིན། དེ་མ་ཟད་མི་སུ་འདྲ་ཅིག་ཡིན་ན་ཡང་དེ་ལ་གང་ཐུབ་ཐུབ་ཀྱིས་ཨ་ནི་སྤྱི་ཚོགས་བདེ་དོན་གྱི་ཐོག་ནས་རོགས་པ་གནང་གི་ཡོད་པ་དེ་སྔས་མ་ནས་འདུག་ཤེས་སོང་། དཔེ་མི་སྲིད་དགའ་བོ་བྱུང་སོང་། ད་རེས་དེ་རྣམ་པ་ཚོ་ཨ་ནི་དེ་དངོས་སུ་ཨ་ནི་དེ་ཁོ་དབྱུ་གུ་ལ་གཙོས་པའི་ཨ་ནི་དེ་ནང་ཆེན་ཉེན་ཁ་འཐུས་མི་ཁག་རྣམ་པ་ཚོ་ད་འདུག་སེ་དང་བླངས་ཀྱི་ཐོག་ནས་ད་ལྟ་བར་དུ་འདུག་སེ་ཕྱག་ལས་གནང་ཡོད་པས། ད་རེས་དེ་དངོས་སུ་འདུག་སེ་མཇལ་བྱུང་བ་དེ་དཔེ་མི་སྲིད་དགའ་བོ་བྱུང་སོང་། དེ་ཞུ་བའི་ཐོག་ནས་ད་ལྟ་ཨུ་རྒྱན་ལགས་ཀྱིས་ཨ་ནི་ང་ཚོ་ནང་ཆེན་ཉེ་ལམ་དབུས་བདེ་དོན་ལྷན་ཚོགས་སྔས་མ་འགོ་བཙུགས་པ་ད་རྡ་རམ་ས་ལ་ལ་ལས་ཁུངས་ལ་ན་ནས་རྒྱུན་ལས་བཙུགས་བྱས་ཚོགས་གཙོ་དང་པོ་མཁན་པོ་པད་མ་གིས་དེ་དུས་དབུ་ཁྲིད་པའི་སྐབས་སུ་ལ་ཨ་ནི་འགོ་བཙུགས་བྱས་ད་ད་ལྟ་ལོ་10་འཁོར་འགྲོ་གི་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ལས་བསྡོམས་འབིགས་ཙམ་ཅིག་དེ་གསུངས་གནང་སོང་བ། ད་ག་ནང་བཞིན་ཁོའི་དབྱུ་གུ་ལགས་ཀྱིས་ཨ་ནི་ང་རང་ཚོ་ནང་ཆེན་ཉེ་ལམ་གྱི་ད་ལོ་རྒྱུས་ལ་ན་རེད། ད་ག་ནང་བཞིན་ད་ལྟའི་ཆ་ལ་ཨ་ནི་དགོངས་པ་བཞེས་ཕྱོགས་ཕྱག་ལས་གནང་ཕྱོགས་དེ་འབྲེལ་བ་བྱས་པ་གཞིར་བཟུང་ཨ་ནི་ང་རང་ཚོ་དེ་དུས་དེ་ཐུགས་སྣང་གསུང་གི་འདུག་ངས་དེ་དུས་ཞུ་བ་ཡིན། ལས་དོན་གྱི་ཐོག་ནས་དམིགས་བསལ་དུས་ཚོད་བཏང་ཡ་ཐུག་དཀའ་ལས་ཡོད་རེད། ཡིན་ན་ཡང་ཕྱག་རོགས་ག་རེ་ཞུ་དགོས་ཡོད་ན་ཡིན་ད་ཡིན་ཞུ་གི་ཡིན་ཟེར་ནས་ངས་དེ་དུས་ཁས་ལེན་ཞུས་ཡོད་རེད། ད་ག་ནང་བཞིན་ད་ཁོ་རང་ཚོ་ལོ་10་ནང་ལོགས་ལ་དངོས་གནས་གཙོ་བོ་རྐང་ད་དེ་དུས་སྐབས་སུ་ནས་བཟུང་བྱས་རྒྱུན་ལས་ཁག་མང་པོ་ཅིག་དེ་ཕྱག་ལས་གནང་ཡོད་རེད་དེ། ང་རང་ཚོ་རྡ་རམ་ས་ལ་འདི་བློ་ཚེ་ཕེབས་འདུག་བ། ད་ག་ནང་བཞིན་ད་ལྟ་དེ་ས་གནས་རྒྱུན་ལས་ཁ་ཤས་ཁོ་རང་ཚོ་ཕེབས་འདུག་བ། ཚང་མས་མཁྱེན་གྱི་ཡོད་རེད། འདི་བྱས་པའི་ཐོག་ནས་ཚོགས་པ་ཁྲིམས་མཐུན་གྱི་ཐོག་ནས་དེབ་སྐྱེལ་ཞུས་ཡོད་རེད། དེ་ནང་བཞིན་ངས་ཤེས་རྟོགས་བྱས་ཡ་ལ་ང་ཚོ་གི་དབུ་འབྱེད་ཀྱི་མཛད་རིམ་གྲུབ་ཚར་བའི་རྗེས་ལ་ཨ་ནི་ཚོགས་པའི་གི་ལས་དོན་དང་དཔལ་འབྱོར་གནས་སྟངས་དང་ཞིབ་ཕྲ་ཅིག་ང་གསུང་ཡས་ཀྱི་དུས་ཅིག་འཆར་གཞི་ཡོད་ས་རེད། ད་ང་རང་ཞུས་པ་ཡིན་ན། ང་ནང་ཆེན་ཉེ་ལམ་ཁོངས་སུ་གཏོགས་པའི་མི་ཅིག་ཆགས་ཀྱི་ཡོད་རེད། ང་སྐྱེས་ས་འདིར་གཞིས་ཆགས་རེད། ངའི་ཕ་མ་ད་ཨ་ཡེ་ཨ་མྱེས་ད་ང་རང་ཚོ་ཚང་མ་གཅིག་མཚུངས་རེད། བོད་རྒྱ་ནག་བཙན་འཛུལ་བྱས་པ་ནས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་དགོས་པ་བྱུང་ཡོད་པ་དེ་གཞིར་བཟུང་གིས་ཨ་ནི་བཙན་བྱོལ་ལ་སླེབས་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་གི་ད་རྒྱལ་རབས་ཀྱི་ཐོག་ནས་ཅིག་ནང་ཆེན་གྱི་ལོ་རྒྱུས་རེད། ནང་ཆེན་གྱི་གནས་སྟངས་སོ་སོ་ཕ་ཡུལ་གྱི་ཕ་ས་ཐོག་ལ་ག་ལ་གང་འཚམ་ཅིག་ཤེས་ཀྱི་ཡོད་རེད། དོ་སྣང་བྱས་འབད་བརྩོན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་བཙན་བྱོལ་ལ་སྐྱེས་ཚར་བའི་རྗེས་ནས་བོད་ལ་འགྲོ་མ་མྱོང་དུས་ད་འགྲོ་ཡའི་གོ་སྐབས་རག་ཡོད་མ་རེད། གོ་སྐབས་ཡོད་མ་རེད། དཀའ་ལས་ཁག་པོ་ཞེ་པོ་ཅིག་འགྲོ་བ་ལ་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་གི་སོ་སོ་གི་ལུང་པ་ས་ཆ་རིག་གཞུང་ཉར་དགོས་པ་དེ་གལ་ཆེན་པོ་རེད། ཡིན་ན་ཡང་ང་ཚོ་བཙན་བྱོལ་ལ་སྐྱེས་ཡོང་དུས་དཀའ་ལས་ཡོད་རེད། བྱས་ཙང་སོ་སོ་གི་ཨ་ནི་རྒན་རབས་པ་དང་དེ་ག་ནང་བཞིན་བོད་ནས་ཕེབས་མཁན་ཚོ་ལ་ངས་ག་དུས་ཡིན་ན་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ང་དེ་སྔ་ལས་འགུལ་ཐོག་ནས་ཨ་ནི་ག་ལ་གང་འཚམ་ཅིག་གི་བོད་དོན་ཐོག་ལ་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་རེད། ང་དེ་སྔ་བོད་རང་བཙན་སློབ་ཕྲུག་ཚོགས་པ་ནང་ལོགས་ལ་ལས་ཀ་བྱས་པ་རེད། དེ་ནང་བཞིན་ཨ་ནི་2016་ལ་ཨ་ནི་སྤྱི་འཐུས་ལ་འོས་འདེམས་བྱུང་བ་རེད། ད་ཡིན་ན་ཡང་ང་རང་ཚོ་བོད་མི་མགྲིན་ཚབ་པ་བྱས་པའི་སྐབས་སུ་ལ་བོད་ལ་ནི་ཤེས་དགོས་ཡ་དང་བོད་ཀྱི་བོད་མི་གི་ཨ་ནི་ངོ་བོ་གནས་སྟངས་ནི་ཤེས་དགོས་ཡ་དེ་ཧང་སང་གལ་ཆེན་པོ་ཡིན་འདུག་ད་ང་ཚོ་བོད་ལ་འགྲོ་ཡ་གི་གོ་སྐབས་མེད་འདུག་བོད་ནས་སླེབས་མཁན་ཚོ་ལ་ཨ་ནི་བཀའ་བསྡུར་ཞུ་ཡ་དང་འབྲེལ་བ་བཞག་ཡ་དེ་ངས་ག་དུས་ཡིན་ན་འབད་བརྩོན་བྱེད་ཀྱི་ཡོད། སོ་སོ་གི་གང་ཐུབ་ཐུབ་ཅིག་འབད་བརྩོན་བྱེད་ཀྱི་ཡོད། ནང་ཆེན་ཉེ་ལམ་གྱི་སྐྱིད་སྡུག་ཐོག་ལ་ཨ་ནི་འདུག་སེ་མཉམ་ཞུགས་བྱས་པའི་ཐོག་ནས། ལས་དོན་ནང་ལ་ཞུགས་པའི་སྐབས་སུ་ལ་ལྷག་པར་དུ་ང་ཚོ་རྒན་རབས་པ་མང་པོ་ཞིག་ཅིག་ད་ད་ལྟ་དེ་བཞུགས་ཡོད་རེད། ད་ག་ནང་བཞིན་བོད་ནས་ཕྱིས་སུ་ཕེབས་མཁན་མང་པོ་ཅིག་མཉམ་དུ་འབྲེལ་བ། མཁན་པོ་བླ་མ་སྤྲུལ་སྐུ་དགེ་བའི་བཤེས་གཉེན། ད་ག་ནང་བཞིན་ཨ་ནི་དེ་སྔ་ནས་ལོ་རྒྱུས་ཀྱི་ཉམས་མྱོང་ཡོད་པ། གནས་སྟངས་ཤེས་ཀྱི་ཡོད་པ། ཁོ་ཚོ་མང་པོ་ཅིག་མཉམ་དུ་འབྲེལ་བ་བྱས་པའི་སྐབས་སུ་ལ་སོ་སོ་ལ་ཡང་དངོས་གནས་ཅིག་ཕན་ཐོགས་ཆེན་པོ་ཅིག་བྱུང་སོང་བསམ་གྱི་ཡོད། དེ་ཞུས་པའི་ཐོག་ནས་ང་རང་ཚོ་ནང་ཆེན་ཉེ་ལམ་ཁོངས་སུ་གཏོགས་པའི་ཨ་ནི་ད་མི་མང་ གཙོ་བོ་ད་དེ་སྔ་འདྲ་བོ་ཆ་བཞག་ན་རྒྱ་གར་བལ་ཡུལ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཕེབས་ཚར་རེད། ཕྱི་རྒྱལ་ནས་ད་ལྟ་དེ་སྐུ་ཚབ་ངས་ཤེས་ཡ་ལ་དེ་ཁེ་ན་ཌ་ནང་ཆེན་སྙན་ངག་ཚོགས་གཙོ་དེ་ས་གནས་ཚོགས་གཙོ་ཕེབས་ཡོད་ས་རེད། ཁེ་ན་ཌ་ནས་ཁོང་ཕེབས་རེད་བ། དེ་ག་ནང་བཞིན་ཕྱི་རྒྱལ་ནས་ཕེབས་མཁན། ཕྱི་རྒྱལ་ནས་ཕེབས་མཁན། ག་རེ་དེ་ལ་ལ། ཀ་ལི་ཧྥོར་ནི་ཡ་ནས་མི་ནི་སོ་ཊ་ནས། ཨོ་ལགས་སོ། ཨ་ནི་མེན་བར་དུ་ད་ལྟ་ཡིན། ཨོ་ལགས་སོ། དེ་འདྲ་ངས་ཡག་པོ་མ་རེད། ཨོ་ལགས་སོ། རེད། ཨ་ནི་ད་ལྟ་ཨ་རི་ནས་ཕེབས་པ། ཨོ་ཨ་རི་ནས་ཕེབས་པ། དེ་ནི་ད་ང་ཚོ་བལ་ཡུལ་ལ་ཡོད་དུས་ཡང་བལ་ཡུལ་ལ་ཡོད་དུས་ཡང་ང་ཚོ་རྒྱ་གར་དེ་ཕྱིའི་རྒྱལ་ཁབ་ཅིག་བརྩི་དགོས་ཀྱི་འདུག་བ། ཨ་ནི་རྒྱ་གར་ནས་ང་རང་ཚོ་ད་ལྟ་མེན་པཊ་རེད། རྡ་རམ་ས་ལ་རེད། ད་ཅི་གསུང་ཡ་བྱས་ན་ཀོ་ལེ་གྷལ་རེད། ད་ལྟ་འཐུས་མི་ཁག་ཁ་ཤས་ཅིག་ཕེབས་འདུག་བ། དཔེ་མི་སྲིད་ཡག་པོ་རེད། ང་ལས་དོན་བྱེད་པའི་ཐོག་ནས་སྐོར་སྐྱོད་བྱེད་པའི་སྐབས་སུ་ལ་དེ་སྔ་ཨ་རི་ནིའུ་ཡོག་ནང་ཆེན་སྙན་ངག་འཐུས་མི་མཉམ་དུ་ཐུག་འཕྲད་རེད། དེ་ག་ནང་བཞིན་ཁོ་རང་ཚོ་དེ་འདྲའི་མཛད་སྒོ་དེ་འདྲའི་སྐབས་ལ་འགྲོ་ཡ་བྱུང་སོང་། ཁེ་ན་ཌ་ལ་དེ་སྔ་ད་ཕལ་ཆེར་2018་19ཡིན་ས་ཡོད། དེའི་སྐབས་སུ་ལ་ཨ་ནི་ཁེ་ན་ཌ་ཅིག་འགྲོ་བའི་སྐབས་སུ་ལ་ཡང་ནང་ཆེན་སྙན་ངག་སྐྱིད་སྡུག་ཁོ་རང་ཚོ་གིས་ཨ་ནི་སྐད་བཏང་བྱས་ང་ཚོ་ཁ་ལག་ཟ་ཅིག་མཉམ་དུ་བསྡད་གོ་སྐབས་བྱུང་སོང་། དེའི་སྐབས་སུ་ལ་ཁོ་རང་ཚོ་ཡང་ནང་ཆེན་སྙན་ངག་གི་ལས་དོན་སྤེལ་ཕྱོགས་གལ་ཆེ་ཤོས་དེ་ད་ང་རང་ཚོ་གི་རིག་གཞུང་བདག་པོ་རྒྱག་ཡ་རེད། གཞས་སྣ་འཁྲབ་སྟོན་གྱི་ཐོག་ནས་ཨ་ནི་གཞོན་སྐྱེས་ཀྱི་མཉམ་ཞུགས་བྱེད་ཡ་རེད། ཨ་ནི་ནང་ཆེན་སྙན་ངག་ཐོག་ནས་ང་རང་ཚོ་མདོ་སྟོད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ལས་དོན་ཁག་ལ་མཉམ་ཞུགས་བྱེད་ཡ། ཨ་ནི་བོད་སྤྱི་པའི་གི་ཐོག་ནས་ད་སྐྱིད་སྡུག་ཚོགས་པ་ཡིན་ན་འདྲ། སྤྱི་དོན་ཚོགས་པ་ཡིན་ན་འདྲ། དེའི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་གི་ལས་དོན་ཚང་མ་ཞིབ་ཕྲ་ངོ་སྤྲོད་བྱས་སོང་། དེ་ག་ནང་བཞིན་ལོ་སྔོན་མ་ཡུ་རོབ་ལ་ཨ་ནི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་གཅིག་གི་གོ་སྐབས་བྱུང་སོང་། ད་དེ་རིང་དེ་བལ་ཡུལ་ནང་བཞིན་ཡང་མཉམ་དུ་ཞིག་དེ་ག་ལྷན་འཛོམས་བྱེད་གོ་སྐབས་བྱུང་བ་རེད། བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན་ལས་དོན་དེའི་ཆེད་དུ་ཐོག་ནས་ཨ་ནི་སོ་སོ་ཕ་ཡུལ་གཅིག་པ་ངོ་སྤྲོད་བྱེད་མཁན་དང་ལྷག་པར་དུ་བོད་ནང་ལོགས་ཀྱི་གནས་སྟངས་དེ་ད་དགུང་ལོ་ད་ལོ་90ལ་ཕེབས་ཡོད། ད་ཕྱི་ལོ་གི་ལོ་བཞི་གསུམ་ད་འཁྲུངས་སྐར་ད་རེས་བརྩིས་པ་ཡིན་ན། བྱས་དུས་ད་ང་རང་ཚོ་ལོ་ངོ་60་70བཙན་བྱོལ་ལ་སླེབས་ཚར་བའི་རྗེས་ལ་མི་ཐོག་ད་གཉིས་གསུམ་དེ་ནས་མཇལ་འགྲོ་གི་རེད་པ། བྱས་ཙང་ང་རང་ཚོ་ནང་ཆེན་སྙན་ངག་གི་བོད་ས་མ་ཤོར་གོང་གི་ང་ཚོ་ལོ་རྒྱུས་ལྡན་པའི་ཐོག་ནས་ཨ་ནི་ཕ་ཡུལ་གྱི་འགྲོ་སྟངས་ཆགས་སྟངས། དེ་ནང་བཞིན་ཐུན་མོང་མ་ཡིན་པའི་རིག་གཞུང་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གིས་བོད་བཙན་འཛུལ་བྱས་ནས་བཟུང་བྱས་ཨ་ནི་ས་ཆ་མིང་འགྱུར་བ་བཏང་ཡ། དེ་ངས་ཞུ་དགོས་དོན་དེ། ང་རང་ཚོ་དེ་རིང་དེ་ནང་ཆེན་སྙན་ངག་ཁོངས་ནས་ཨ་ནི་མཛད་སྒོ་རྫོགས་ཀྱི་ཡོད་རེད། ང་ཚོ་ག་དུས་ཡིན་ན་ཡང་བརྗེད་མ་རུང་བ་དེ་དང་པོ་ང་རང་ཚོ་བཙན་བྱོལ་ནང་ལ་ག་རེ་བྱས་ནས་སླེབས་པ་རེད། རོ། སྐབས་རེ་ང་ཚོ་གནས་སྟངས་མང་པོ་ཅིག་འོག་ལ་ལོ་མང་པོ་ཅིག་འགྲོ་ཡོད་ཙང་དེ་འདྲའི་གི་ཨ་ནི་གཞན་པའི་ཐོག་ནས་འགན་བཞེས་བརྗེད་དགོས་པའི་ཡོང་གི་འདུག་བ། ང་རང་ཚོ་བཙན་བྱོལ་ནང་ལ་ག་རེ་བྱས་ནས་སླེབས་པ་རེད། ང་ཚོ་བཙན་བྱོལ་ལ་སླེབས་དགོས་གནས་སྟངས་ག་རེ་ཞིག་ཆགས་པ་རེད། ང་རང་ཚོ་ཕ་ཡུལ་བོད་ནང་ལ་ཕྲུ་གུ་ལོ་བཞི་ལྔ་ཡིན་ན་ཡང་རང་དབང་མེད་པའི་ཐོག་ནས་དེ་འདྲའི་གི་བོར་ཌིང་སི་ཀུལ་ནང་ལ་རེད་བ་བཅུག་བྱས། འདི་ཡང་ཧ་ལམ་གྲངས་ཀ་ལྟ་བས་ན་ཕྲུ་གུ་ད་ས་ཡ་1མ་ཟིན་ཅིག་ད་འདུག་སེ་སླེབས་འགྲོ་དགོས་ས་རེད་བ། ང་ཚོ་དེ་བོད་དོན་གྱི་ལས་འགུལ་སྤེལ་གྱི་ཡོད་དུས་སྐབས་རེ་གནས་ཚུལ་དེ་འདྲ་འབྱོར་བ་སྐབས་སུ་ལ་དེ་འདྲ་སྒྲ་དེ་འདྲ་མང་པོ་ཅིག་གོ་ཡ་བྱུང་སོང་། ཨ་ནི་ས་གནས་ས་གནས་ལ་ར་གྲོང་པ་གྲོང་པ་ལ་འགྲོ་བྱས་ཨ་ནི་ཡིན་གཅིག་མིན་གཅིག་བཅུག་དགོས་ཀྱི་རེད། དེ་མ་བཅུག་པ་ཡིན་ན་ཨ་ནི་ཉེས་པ་བཏང་གི་རེད། དེ་འདྲའི་གི་ཨ་ནི་འཇིགས་སྐུལ་དང་དམ་དྲག་དང་གནས་སྟངས་མང་པོ་ཅིག་འོག་ལ། དེ་འདྲའི་གི་གནས་སྟངས་མང་པོ་ཅིག་འོག་ལ། ད་ལྟའི་ཆ་ལ་དངོས་གནས་དཀའ་ངལ་ཆེན་པོ་ཅིག་ཡིན་པ་དེ་དངོས་ཡོད་རེད། དེ་ཡང་ཨ་ནི་བོད་ཀྱི་ས་ཁུལ་གཅིག་རྩ་བ་རང་ནས་མེད་པ་རེད། མདོ་དབུས་ཁམས་གསུམ་ནང་ལོགས་ལ་བོད་ཡོངས་ལ་ཨ་ནི་དེ་འདྲའི་གི་ཨ་ནི་སྲིད་བྱུས་ལག་བསྟར་བྱས་བྱས་ཨ་ནི་དཀའ་ངལ་ཆེན་པོ་ཅིག་དམིགས་ཡུལ་དེ་ཡང་དམིགས་ཡུལ་བརྟན་པོ་ཅིག་ལོ་30 40 50ནང་ལོགས་ལ་མི་ཐོག་ཅིག་སོ་སོའི་གི་ཨ་ནི་ རྒྱལ་རབས་ལོ་རྒྱུས་དང་ཕར་བཞག་བྱས་སོ་སོ་གི་ཕ་མ་གི་གནས་སྟངས་ཡང་ཨ་ནི་མ་ཤེས་པ། གོམས་གཤིས་མ་ཤེས་པ། དེ་འདྲའི་གི་ཨ་ནི་གནས་སྟངས་ཅིག་འོག་ལ་བྱེད་ཀྱི་ཡོད་འདུག་འདི་དཔེ་མི་སྲིད་ཨ་ནི་ཛ་དྲག་པོ་ཅིག་གནས་སྟངས་རེད། དེ་ལ་ཨ་ནི་འཛམ་བུ་གླིང་རྒྱལ་སྤྱི་ཁག་མང་པོ་ཞེ་པོ་ཅིག་གིས་ཨ་ནི་སྐྱོན་འཛུགས་བྱེད་ཀྱི་ཡོད་རེད་ལ། རྣམ་པ་ཚོ་ཏན་ཏན་གསར་འགྱུར་བརྒྱུད་ལམ་ཁག་ལ་གོ་ཡོད་རེད། སྐབས་རེ་ང་ཚོ་གནས་ཚུལ་དེ་འདྲའི་བྱུང་བ་སྐབས་སུ་ལ་ང་ཚོ་ཕྱི་ལོགས་ནས་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་ཡང་། བོད་ནང་ལོགས་ལ་འགྱུར་བ་མེད་པའི་གནས་སྟངས་འདྲ་བོ་ཅིག་མཐོང་གི་ཡོད་རེད་དེ། ཡིན་ན་གནས་ཚུལ་འདི་ཤུགས་ཆེན་པོ་གོ་བ་སྐབས་སུ་ལ་བོད་ནང་ལོགས་བོད་མི་ཚོ་གིས་ཨ་ནི་སྲིད་བྱུས་དེ་འདྲ་ཅིག་བསྟེན་གྱི་ཡོད་པ་དེ་དཀའ་ངལ་ཅིག་ཧ་གོ་གི་ཡོད་རེད་དེ། ཡིན་ན་ཡང་སོ་སོ་ས་གནས་ལ་དཀའ་ངལ་ཡིན་པ་མ་གཞི་བོད་ཡོངས་ལ་དཀའ་ངལ་དེ་ཡིན་པ་ཁོ་ཚོ་ཧ་གོ་མི་འདུག་བ། ག་ཚོད་དྲ་རྒྱ་དམ་དྲག་གི་ཐོག་ནས་གནད་དོན་དེ་ཧ་གོ་གི་མི་འདུག་བ། བྱས་ཙང་ཨ་ནི་དེ་ལ་གདོང་ལེན་བྱེད་ཡས་ཀྱི་སོ་སོ་གི་གནས་སྟངས་ཀྱི་ཐོག་ནས་ཨ་ལས་ད་སློབ་གྲྭ་ནང་ལ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན་སོ་སོ་ཁྱིམ་ཚང་གཅིག་ནང་ལོགས་ལ་ང་ཚོ་ག་འདྲས་བྱེད་དགོས། སྐུ་ངོ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ནང་བཞིན་སྐུ་ངོ་ལགས་ཀྱི་གསུང་བཤད་དེའི་ནང་ལོགས་ལ་ང་རང་ཚོ་ནང་ཆེན་ཉན་མཁན་མི་རབས་རྒན་པ་རེད། མི་རབས་གཞོན་པ་རེད། ད་ལྟ་ཡོང་བཞིན་པའི་གི་གཞོན་སྐྱེས་རྣམ་པ་ཚོ་གི་བར་ལ་འཆམ་མཐུན་ག་འདྲས་བྱེད་དགོས་ཀྱི་ཡོད་མེད། འབྲེལ་བ་ག་འདྲས་བཞག་དགོས་ཀྱི་ཡོད་མེད། ད་ནང་བཞིན་དེ་ལས་རྒྱ་ཆེ་ཅིག་བོད་ནང་ལོགས་ལ་བོད་མི་ཚོའི་གི་དཀའ་སྡུག་ག་འདྲས་མྱོང་གི་ཡོད་མེད། དེ་ཚོའི་རིགས་དེ་ཚོ་ང་ཚོའི་གི་རོགས་རམ་རེད། ང་ཚོའི་ངོས་ནས་ལས་འགུལ་སྤེལ་ཕྱོགས་རེད། བོད་རྒྱལ་ཁབ་དང་མི་རིགས་རེད། ཆོས་དང་རིག་གཞུང་རེད། སྤྱི་ཡོངས་ནས་ལམ་སྟོན་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་། འདི་སོང་ཙང་སྐུ་ངོ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བརྒྱད་པ་དེ་ཆགས་ཀྱི་ཡོད། མཛད་རིམ་བརྒྱད་པ་དེ་ཁེ་ན་ཌ་ཊོ་རོན་ཊོ་གི་ཚོགས་གཙོ་ཟུར་པ། ད་ལྟའི་ཆ་ལ་ནང་ཆེན་སྙན་ངག་དབུས་བདེ་དོན་ལྷན་ཚོགས་ཀྱི་རྒྱུན་ལས་ལས་ཐོག་ཁྲིམས་གཏུག་དཔོན་གྱི་ཚབ་བཀྲ་ཤིས་སྟོབས་རྒྱལ་ལགས་ལ་དེ་རིང་གི་མཛད་སྒོ་རེད། དེ་རིང་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་གང་ལྟར་ལམ་སྟོན་གསུང་བཤད་ཅིག་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་གསུང་བཤད་གནང་མཁན་རྣམ་པ་ལ་གསུང་བཤད་རྒྱ་ཆེ་བ་བསྟན་སོང་། མང་པོ་གསུངས་ཚར་སོང་། དེ་ནས་ད་དམིགས་བསལ་དུ་ད་དོན་ཐོག་ཏུ་མ་རེད། ད་མང་པོ་ཤོད་དགོས་མི་འདུག་དེ་ནས་ང་རང་ངོས་ནས་ངོ་སྤྲོད་ཕྲན་བུ་ཅིག་ཞུས་པ་ཡིན་ན། ད་ང་ཚོ་ཁྲི་འདུ་བཀྲ་ཤིས་སྟོབས་རྒྱལ་ཟེར། ད་ཁྲི་འདུ་ཟེར་ནས་མིང་ཐོགས་ཡ་དེ་ཁོང་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་གོང་མའི་བླ་གནང་དགོས་པ་གང་ལྟར། ཨ་ནི་རྒྱལ་པོ་རྒྱ་ནག་གོང་མ་ད་དེ་དུས་རྒྱ་ནག་གོང་མ་ཟེར་ནས་ག་ཡང་སོག་པོ་གི་རྒྱ་ནག་དབང་སྒྱུར་བྱེད་དགོས་པ་གང་ལྟར། དེ་ནས་བོད་ཆོལ་ཁ་གསུམ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཕུལ། ཕུལ་ཚར་བའི་གཞུག་ལ་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་ནས་ཡར་བོད་ལ་ཕེབས། ཀྱི་འདོད་འདོད་སེམས་སུ་ད་དགེ་སློང་གྲྭ་པ་ཡོད་འདོད་ཟེར། ད་དེ་ནི་དངོས་གནས་ཁོང་ཚོ་དཔེ་མི་སྲིད། ཨོ་ག་ཟེར་བ་འདི། རྟེན་འབྲེལ་ཡག་པོ་དེ་འདྲ་བྱུང་སོང་། ད་དེར་ཁྲི་འདུ་ཟེར་དེ་ནས་སྐད་མེད་ན་ཁྲི་འདུ་ཟེར་བཏགས་སོང་། ད་དེ་ནས་ཁོང་རྣམ་པ་ད་ལྟ་བཀའ་ཆོས་གནང་ས་དེ་སྐལ་བཟང་དགོན་ཁྲི་འདུ་སྐལ་བཟང་དགོན་པ་ཟེར། ད་མི་ཡོངས་གྲགས་ལ་ད་མཁྱེན་པའི་ད་དེ་འགྲོ་མགོན་ཆོས་རྒྱལ་འོ་ད་མིང་བཏགས་ཤག་ཁྲི་འདུ་ཟེར་ད་ཚོད་དེ་ནས་འགྲིག་ཡོད། ད་ཁྲི་འདུ་ལ་ནི་ག་རེ་རེད་ཟེར་ན་སྒ་ཁྲི་འདུ་ཟེར། སྒ་ཁྲི་འདུ་དེ་ག་ནས་རེད་ཟེར་ན་ད་སྒ་སྐྱ་ལོ་སུམ་ཉག་མི་མང་དང་འདུ་སྒ་དེ་ཆོས་རྒྱལ་ཁོང་དང་དེ་རྣམ་པ་ད་ཡོད་ས་དེ་ཁོང་ཚ་ད་སྒ་བ་དེ་བ་ཡིན་དེ་ཚོ་སྒ་གི་མིང་ཟེར་དེ་ནི་དེ་རེད། ད་ཡིན་ན་སྒ་བ་ཡིན་ན་ཡང་ང་ཚོ་ནང་ཆེན་སྙན་ངག་གི་ཁྱབ་ཁོངས་རེད་མ་རེད། ཡང་སྒ་བ་ཟེར་ན་ད་ཟུར་གྱོང་ཟེར་ན་སྒ་བ་ཟུར་ཡོད་དེ་དེ་མ་རེད། ནང་ཆེན་སྙན་ངག་ཟེར་བ་དེ་ནང་ཆེན་སྙན་ངག་ནང་པ་ཆོས་རྒྱལ་ཆེན་པོ་གོ་བ་ད་ཀ་བོ་སོང་ཡོད། བོད་དུ་25ཟེར་ནས་ཡོད། ད་ཆོས་དཔེ་ཆ་བོད་དུ་25ནས་ཚིག་ཡོད་མ་རེད། ཨ་ནི་ནང་བསྟན་25དང་། དེ་ནས་སོ་བ་ཁོང་ཚོས་ཚོགས་འདུ་ད་དེ་ནས་མ་ཚོགས་གང་ས་ནང་བཞིན་གྱི་དེ་རྒྱ་ཆེན་པོ་དང་ནང་བཞིན་དེ་རྒྱ་ཆེན་པོ་ཡོད། ད་ཚང་མས་ཧ་གོ་འདོད་རེད། མ་ལ་ཁོ་ནི་སྡེ་དགེ་ཕ་ཁོ་ནི་ཆབ་མདོ་དེ་ནས་ཡར་ཁོ་ནི་ད་དེ་ནས་མ་ཚོགས་ནང་བཞིན་གྱི་ས་ཆ་དེ་ས་ཆ་དེ་ཁོང་ཚོ་དེ་ཡོད་རུང་ད་ས་ཆ་དེ་ང་བ་ཁོང་ནང་བཞིན་ཡོད་ལ་བྱེད་ང་འགྲོ་འགྲོ་ཚར་བ་ཞུ་ལ་ད་མི་རྒན་གར་དུ་ཟེར་ན་ད་ཕྲུག་ཕ་དང་མ་ནི་ཅང་མི་ཉན་ཅེས་ལ་རྒྱ་དེ་ནི་ས་གས་བྱེད་དུས། ད་དེ་ཚོ་ག་རེ་བྱེད་པ་ཟེར་ན་ད་དེ་ཚོ་རྒྱ་ནག་ལ་མ་གཏོང་ཉན་མ་བྱས་ན་ང་ཚོ་འདི་བ་ལ་སྐྱེ་འགྲོ་ལ་ཡོང་ཐུབ་མ་རེད་ཟེར་ནས་ཀྱི། ད་དེའི་སྐབས་སུ་འདི་ནི་ཧུའུ་ཅིན་ཐའོ་ནང་ཆེན་སྙན་ངག་དེ་དགོས་ཀྱི་འདུག་ཟེར། ནང་ཆེན་ཁེ་ན་ཌ་ལ་ནང་ཆེན་སྙན་ངག་ད་ལྟ་གསུང་རྒྱུ་དེ་རེད། དང་པོ་བཟོ་མཁན་ང་ཡིན། ངས་ཀྱི་བཟོ་བའི་ཚར་ཚར་ང་ལོ་6དེ་རེད་དེ། དང་པོ་ངས་ཀྱི་དངོས་གནས་ནང་ཆེན་རེད་ཟེར་ནས་པ་ལ་མི་དགའ་བོ་འདུག་ཟེར། མི་ཕ་མ་ཚང་མ་ཤེས་ཀྱི་འདུག་མི་ཤེས་པ་ལ་ང་གི་བྱེད་དགོས་ནས་བྱེད་ཡ་མི་འདུག་ད་བློ་གྲོས་ཀུན་ཀྱང་ད་ལྟ་ཁོའི་ཕ་རྒན་དེ་རེད། ཨ་ནི་ད་ལྟ་བ་དགའ་གི་ཡོད་རེད། ཁོང་ཚོ་མང་པོ་ཅིག་རེད། ཁོང་ཚོ་ལ་ཁྱོད་ད་བསྡུ་རུབ་བྱེད་མ་ཡིན། ནང་ཆེན་སྙན་ངག་ཞིག་ནས་བཙུགས་དགོས་ན་ངས་ནང་ཆེན་མི་ངོ་མ་ཤེས་དང་ངས་བཙུགས་ཤེས་ཀྱི་མི་འདུག་ཟེར། ད་ཁོང་ཚོ་ཕ་རོལ་ཚུར་རེ་བྱས་ནང་ཆེན་སྙན་ངག་དང་པོ་བཙུགས་ག་ལ་ངས་ལོ་6ག་ཡི་རྒྱབ་ཡིན། རྒྱབ་ག་ལ་ས་ང་ཚོ་དང་པོ་ནང་ཆེན་སྙན་ངག་བཙུགས་ག་ལ་དཔེ་ན་འདི་ཅི་ཡོད་མ་རེད། ག་ནས་ཁེངས་ཡོད་མ་རེད་བ། དེ་ཚོ་ཚང་མ་ང་རང་དང་པོ་ཕར་བྱས་དེ་བ་ལ་ཞལ་འདེབས་བྱས་ཐོག་མ་བྱས་དེ་ནང་ཆེན་སྙན་ངག་ཟེར་བ་ཚོ་ལ་དངོས་གནས་ཁ་ན་ལ་སྐད་པ་ལོ་རེ་རེ་བཞིན་དུ་དེབ་གཏོང་ས་ནི་འོ་ད་ཁོང་རང་དེ་ཚོ་འགྲོ་གྲོན་གཏོང་ཡ་ཆེད་དུ་ཌོ་ལར་3000་རེ་གཏོང་དགོས་རེད་ཟེར་ང་ཚོ་འཆར་གཞི་བཞག་འཆར་གཞི་བཞག་པ་ལྟར་ཚོགས་གཙོ་དང་པོ་ང་རེད། ངས་བལྟས་ཡིན། གཉིས་པ་དེ་ནི་དབུ་རྒྱུན་དབུ་འཇགས་ཁོང་རྣམ་པ་རེད། ཁོང་རྣམ་པ་གི་དུས་ལུགས་ཕྱིན་ནས་ཡར་མར་ཐེངས་ཀྱི་ཅན་གཏོང་རེད། ད་སྐབས་གསུམ་པ་དེ་བཞི་པ་ཁེལ་བའི་སྐབས་དེར་ད་དེ་ནི་དེ་ཏོག་དབྱིབས་ན་ཚ་ཁ་ན་ཌ་གི་ཚོགས་གཙོ་བྱེད་བསྡད་འདུག་གི་རེད། ད་ལྟ་ང་ཚོ་ཡེ་ཤེས་ཚེ་རིང་ཁོང་རྣམ་པ་གི་ཚོགས་པ་བཙུགས་རེད། དེ་དུས་ང་ཚོགས་དེ་དུས་ང་འགྲོ་ཐུབ་མ་སོང་། ག་ཚད་ནི་ང་ཚོགས་གཙོ་གཉིས་བཟོ་ཐུབ་ས་མི་འདུག་ཟེར། དེ་དེའི་རྗེས་ལ་ཚོགས་ཆེན་གཉིས་པ་རེད། གསུམ་པ་རེད། ད་ད་ལྟ་བརྒྱད་པ་བར་དུ་དེ་ང་དེ་བསྡད། ད་ལོ་དགུ་ག་ལ་དེ་ངས་ནང་ཆེན་སྙན་ངག་གི་དོན་དག་ལ་ང་རང་ལོ་བཅུ་དེ་དེ་མེད་དེ་ངས་ད་ག་རེ་ཐུབ་ཐུབ་ག་རེ་ལྕོགས་ལྕོགས་བྱས་འོ་དེ་འདྲ་བྱས་དེ་ཡིན། དེ་ནས་ད་མང་པོ་ཤོད་དེ་ནི་དེ་རིང་དུས་ཚོད་སྐྱེལ་དེ་རེད་མ་ཤེས། སྐད་ཡང་མང་པོ་ཡོད་དེ་ད་དེ་མང་པོ་ཤོད་མ་དགོས་བྱས། དེ་ནས་དེ་ད་ག་ཙམ་མཚམས་འཇོག་ཡོད་ན་སོང་། དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ནང་ཆེན་སྙན་ངག་གོང་ནས་གོང་དུ་འཕེལ་བ་དང་རྒྱས་ཤིང་རྒྱས་པ་ཡིན་པ་ནང་ཆེན་ཟེར་མིང་བཏགས་པ་དང་དེ་ནི་མིང་དོན་མཚུངས་པ་ཅིག་ཡིན་པ་དེ་ནི་ཚང་མ་བཀྲ་ཤིས་སྨོན་ལམ་ཡོད་འོ་ཟེར་རེད། བཀྲ་ཤིས་སྟོབས་རྒྱལ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ནང་ཆེན་ཚོགས་པ་ལ་བཅངས་པའི་ལྷག་བསམ་དང་ཡིད་ཆེས་དེ་བཤད་དཀའ་བ་ཞིག་ཆགས་བསྡད་ཡོད་རེད། ད་ནང་བཞིན་གཅིག་གིས་ནང་ཆེན་སྙན་ངག་གི་ལས་དོན་ག་རེ་བྱས་ཡོད་ནའི་རེད། ཁོ་རང་ལ་དཔལ་འབྱོར་གྱི་ཐོག་ནས་རེ་བ་ཞུས་པ་ནང་བཞིན་རྒྱབ་སྐྱོར་གནང་གི་རེད་ལ། ད་ནང་བཞིན་གཅིག་གིས་ལས་དོན་ག་པར་ནས་མཉམ་ཞུགས་བྱེད་དགོས་ཀྱི་ཡོད་མིན་པའི་གནས་ལས་མཉམ་ཞུགས་བྱེད་ཡ་ཕེབས་ཀྱི་ཡོད་རེད། དེ་རིང་སོང་ཙང་རྣམ་པ་ཚོ་ཚང་མས་མཇལ་ཡོད་རེད། དགུང་ལོ་ཆ་བཞག་པའི་བར་ག་ལ་ག་ཙམ་མཐོ་ཆགས་བསྡད་ཡོད་རེད། ཡིན་པའི་གནས་ལས་ཀྲོ་ལིན་ཀྲོ་ས་གནས་ནས་བྱས་ནས་གང་ལྟར་འདིའི་བར་དུ་ལ་ཚོགས་འདུ་འདི་གལ་ཆེན་པོ་ཅིག་བརྩིས་པའི་ཐོག་ནས། སོ་སོའི་མ་བསྐུལ་དང་དུ་ལེན་པའི་ཐོག་ནས་གང་ལྟར་ཚོགས་འདུར་མཉམ་ཞུགས་བྱེད་གར་ཕེབས་ཡོད་རེད། དུས་ཚོད་རིགས་དེ་ཚོ་སྤྱི་ཡོངས་ཀྱི་བསམ་བློ་བཏང་པ་ཡིན་པས་ན་བསམ་ཡུལ་ལས་འདས་པ་རེད་ལ། ང་ཚོའི་གི་བཤད་དཀའ་བ་གཅིག་ཆགས་བསྡད་ཡོད་རེད། དེ་ཞུ་འདོད་བྱུང་། ད་ནང་བཞིན་ཀྲོ་ལིན་ཀྲོ་ས་གནས་ནང་ཆེན་སྙན་ངག་གི་ལོ་ལྟར་རེ་དབུས་ཀྱི་ཡིག་ཚང་གི་ནང་ལོགས་ལ་འགྲོ་གྲོན་བཏང་བསྡད་ཡག་གི་སྒོར་མོ་1000་ཅིག་ནམ་རྒྱུན་ནས་ཕུལ་བསྡད་ཤག་བར་སྐབས་གཅིག་ལ་ང་ཚོའི་གི་ནད་ཡམས་འདི་གི་རྐྱེན་པའི་ཐོག་ནས་བར་ཆད་ཅིག་བྱུང་ཡོད་ས་རེད། ད་ནང་བཞིན་དེའི་རྗེས་ལ་མུ་མཐུད་ནས་འབྲེལ་བ་བྱུང་ཡོད་མེད་ཀྱི་གསལ་བོ་དེ་ཧ་གོ་མི་འདུག་ཡིན་པའི་གནས་ལས་མ་འོངས་པ་ལ་མུ་མཐུད་ནས་དེ་འདྲའི་གི་རོགས་སྐྱོར་གནང་ཡ་རེད། ཨ་ནི་ལས་ཁུངས་ཀྱི་འགྲོ་གྲོན་བཏང་ཡ་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། མ་འོངས་པ་མུ་མཐུད་ནས་ད་ག་རང་གནང་རོགས་གྱིས་འབོད་སྐུལ་ཞུ་དགོས། དེ་དེའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ང་ཚོའི་གི་དེའི་རྗེས་ལ་ཡོད་མི་ལས་དེ་གཉིས་གསུམ་ཅིག་གི་རྗེས་ལ་ང་ཚོ་ཞལ་ལག་རེ་གནང་བྱ་ཡོད་དུས་ཀྱི་ཐོག་ལ་རྣམ་པ་ལྷན་རྒྱས་ལ་དུས་ཚོད་ཅུང་ཙམ་ཅིག་འགོར་ས་རེད། དུས་ཀྱི་ཐོག་ལ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། མཛད་རིམ་དགུ་པ་དེ། མེལ་བར་ནང་ཆེན་སྙན་ངག་གི་ཚོགས་གཙོ་རྟ་མགྲིན་ཚེ་རིང་ལགས་ཆགས་བསྡད་ཡོད། རྟ་མགྲིན་ཚེ་རིང་ལགས་ལ་ཆ་མཚོན་པ་ཡིན་ན། ང་རང་ཚོའི་གི་ས་གནས་ཀྱི་ཕ་ཡུལ་གཅིག་པ་རེད། ས་གནས་ནང་ལོགས་ལ་ག་དུས་ཡིན་པའི་ལས་དོན་ཚགས་ཚུད་པོ་རེད། དབུས་ཀྱི་ག་དུས་ནས་ཅིག་བཀོད་ཁྱབ་བཏང་པ་ཡིན་པ་ཡིན་ན་དུས་ཚོད་ད་ག་རང་ལ་ཨ་ནི་ལས་དོན་འདི་སྤེལ་བ་རེད། དབུས་ལ་ཡང་སྙན་ཐོ་འབུལ་ཡ་རེད། ད་ནང་བཞིན་གཅིག་གི་ང་ཚོ་ས་གནས་སོ་སོ་སོ་ལ་ལོ་ན་རྒན་པ་རྣམས་ལ་དཔལ་འབྱོར་གྱི་ཐོག་ནས་རོགས་སྐྱོར་གནང་ཡ་རེད། ད་ནང་བཞིན་གཅིག་གི་སློབ་ཕྲུག་ནང་ཆེན་སྙན་ངག་ཁྱབ་ཁོངས་ཚུད་པའི་སློབ་ཕྲུག་དེ་ཚོ་རིགས་དེ་ཚོ་ལ་གཅིག་སློབ་ཡོན་གྱིས་མ་འདང་པ་དེ་འདྲ་བྱུང་སོང་ན་ང་རང་ཚོ་གི་དཔལ་འབྱོར་གྱི་འདུ་འགོད་བཏོན་ནས་ཁོང་ཚོ་ལ་མཐུན་རྐྱེན་བྱུང་ཡ་དེ་ཚོ་རིགས་ས་གནས་ལ་བཀོད་ཁྱབ་ག་དུས་བཏང་ཡོད་ཡོད་དེ་ལས་ཨང་དང་པོ་ལས་འགན་སྤེལ་མཁན་ཆགས་བསྡད་ཡོད་རེད། དེ་འདུག་པ་ལ་དེ་རིང་རྟ་མགྲིན་ཚེ་རིང་ལགས་ལ་ས་གནས་དང་འབྲེལ་བའི་ཐོག་ནས་གསུང་བཤད་ཨང་དུ་ཚུལ་ཞིག་གནང་རོགས་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། རྗེས་ཐེངས་དང་པོ་ཡིན། ཚང་མ་ལོག་ལ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དེ་ཆབས་ཅིག་ང་མེལ་བར་ཕན་བདེ་གླིང་ཨ་ནི་ནང་ཆེན་གཞིས་སྒར་གཉིས་པའི་ཨ་ནི་ས་གནས་ནང་ཆེན་གྱི་ཨ་ནི་འབྲེལ་མཐུད་པ་ཨ་ནི་བསྟན་འཛིན་ཚེ་རིང་ཡིན། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ཚིག་ཁ་ཤས་ཅིག་ཞུ་ན་བསམ་སོང་། ད་ག་ནང་བཞིན་འདི་དེ་རིང་སྐྱབས་གནས་ཀྱི་དགེ་འདུན་གྱི་གཙོས་པའི་གཅིག་རེད། ཨ་ནི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས། ད་ག་ནང་བཞིན་གྱི་ནང་ཆེན་སྙན་ངག་དབུས་སྤྱི་ཁྱབ་ཀྱི་ཚོགས་གཙོ་ཨོ་རྒྱན་ལགས་གཙོས་པའི་རྒྱུན་ལས་རྣམ་པ་ཚང་མ་དང་། ད་ག་ནང་བཞིན་གྱི་ང་རང་ཚོ་གི་ནང་ ཆེན་25་གི་ཨ་ནི་དཔོན་རིགས་རྣམ་པ། ད་ག་ནང་བཞིན་གྱི་ཨ་ནི་གནད་ཡོད་མི་སྣ། ད་ག་ནང་བཞིན་གྱི་ནང་ཆེན་གྱི་ཨ་ནི་ས་གནས་ཁག་གི་ཚོགས་སྡེ་རྣམ་པའི་ཚོགས་གཙོ་དང་རྒྱུན་ལས། ད་ག་ནང་བཞིན་གྱི་བལ་ཡུལ་ནང་ཆེན་ཉམས་ལེན་ཚོགས་གཙོ་དང་རྒྱུན་ལས། མི་མང་ཡོངས་རྫོགས་ལ་ཡང་25གི་ཨ་ནི་འབྲེལ་མཐུད་པའི་ཐོག་ནས་ཚང་མ་ལ་གུས་འདུད་དང་སྦྲགས་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མས་མཁྱེན་གསལ་ལྟར། ད་ང་རང་ཚོ་ག་རེ་ཟེར་དགོས་རེད་གོ། 1950་ཡས་མས་ནས་ཨ་ནི་བོད་ལ་ལོ་རྒྱུས་ཐོག་ལ་བྱུང་མ་མྱོང་པའི་གནས་སྟངས་ཛ་དྲག་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ད་རྒྱ་གར་ལ་ཡ་སྐྱབས་བཅོལ་ལ་ཡ་ཡོང་དགོས་པ་དེ་འདྲའི་གནས་སྟངས་ཅིག་ཆགས་པ་རེད། ཡིན་ན་ཡང་ང་ཚོ་ནང་ཆེན་རྒྱལ་པོའི་གྱེན་ལངས་འབྲོང་གསར་བེ་ཧོ། 1900་དཔོན་པོ་ལ་ཡ་ཕར་ཚུར་བཀའ་མོལ་གནང་ནས་ཨ་ནི་བེར་ཆེ་ཚེ་རིན་པོ་ཆེ་དབུས་ནས་མར་གདན་འདྲེན་ཞུས་སོང་ཙང་ཨ་ནི་ཡ་ད་དབུས་ནས་ཡ་ང་རང་ཚོ་ག་རེ་ཟེར་དགོས་རེད་གོ། ཁམས་ནས་ཡ་དབུས་ལ་ཡ་ཕེབས་ཀྱི་ཡོད་དུས་ཨ་ནི་དེའི་ཐོག་ལ་ཡ་དཔོན་གཡོག་300་ཟེར་གྱི་ཨ་ནི་ཡང་ཕེབས་ཡག་གི་ཕྱོགས་ལ་ཡ་རྒྱ་མི་གི་ཨ་ནི་ག་རེ་ཟེར་དགོས་རེད། དེ་པ་སི་ཟེར་དགོས་རེད་དོ། ངོས་སྦྱོར་ཡི་གེ་དམར་ནག་རང་ནག་རེད་ནས་ཨ་ནི་དེ་འདྲ་ཅིག་གི་དུས་ཚོད་སྐབས་འཁེལ་བའི་ཞོར་ལ་ཨ་ནི་དཔོན་གཡོག་300་ལྷག་ཙམ་ཅིག་ཨ་ནི་པ་སི་ཞུས་ནས་ཨ་ནི་ཡར་འདུག་ཟེར་ནས་རིམ་པས་བྱས་ནས་ད་ལྟ་ཡར་རྒྱ་གར་ལ་ཡར་འདུག་ཟེར་ནས་ཕེབས་གནང་བ་རེད། ཟངས་གནམ་མཚོ་ཡས་མས་ལ་ཕེབས་པའི་སྐབས་སུ་ལ་ཡ་ཨ་ནི་ང་ཚོ་ཅིག་བོད་ཀྱི་བསྟན་པ་ཆབ་སྲིད་དེ་ཨ་ནི་ལྷ་ས་ཤོར་བ་དང་དུས་ཐུག་ཆགས་ནས་ཨ་ནི་དེ་ནས་རིམ་པས་བྱས་ནས་ཟངས་ལ་བྱས་ཟངས་ཡུལ་གྱི་བྱས་ནས་ཨ་ནི་རྒྱ་གར་ལ་ཡ་ད་མགོ་ཐོག་ལམ་དྲངས་བྱས་ནས་ཕེབས་པ་རེད། ད་ག་ནང་བཞིན་1965་ཡས་མས་ལ་ཡ་མོན་པ་ཕན་བདེ་གླིང་ལ་ཨ་ནི་ནང་ཆེན་གཞིས་ཆགས་དེ་འདུག་སེ་ཚུགས་པ་རེད། ཨ་ནི་དཔོན་ལ་ནམ་མཁའ་རྡོ་རྗེ། བླ་མ་ལ་འཇམ་དབྱངས་མཁྱེན་བརྩེ། སྡེ་ལ་ཁ་ཐུག་ཤོག་ཁ་རྒྱབ་པའི་ཨ་ནི་དེ་འདྲ་བྱས་ནས་ད་ལྟ་ང་ཚོ་གཞིས་ཆགས་ཀྱི་ནང་ལ་ཡང་ད་ཕ་ཡུལ་གཅིག་པ། ནང་གཅིག་པ། ཉེ་ཤག་འདི་གསུམ་ཚང་མ་གཅིག་ཁ་པར་གཅིག་ད་རྒྱ་གར་བོད་ཡུལ་གྲུ་ནང་ལ་ཡང་ཨ་ནི་མེན་པར་དེ་ནང་ཆེན་རྒྱལ་ཁབ་དེ་ད་ཁ་པར་ལ་ཡོད་དེ་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོང་རྣམ་པ་གལ་ཆེན་པོ་དེ་རེད། ད་དཔེར་ན་1959་ཡས་མས་ནས་བོད་རང་ནས་ཕེབས་བསྡད་པ་དེ་ད་ང་ཚོའི་གཞིས་ཆགས་དང་གཡས་གཡོན་ལ་ཡ་ད་དཔེ་མི་ཉུང་ཉུང་ཆགས་བསྡད་པའི་ཁ་ཐོག་ལ་ཡ་བོད་ཀྱི་གནས་སྟངས་དང་ལོ་རྒྱུས་དེ། ནང་ཆེན་ཟེར་ཡ་དེ་2010་ནས་བཟུང་སྟེ་རྒྱུན་ལས་ཀྱི་ཆགས་པ་རེད། ཨ་ནི་ས་གནས་ཁག་ལ་ག་ལ་གང་འཚམ་གྱི་ད་བལ་ཡུལ་བོད་ད་དེ་ད་25་དེ་ཕྱི་རྒྱལ་ཁག་ལ་ག་ས་ག་དེ་ཚགས་ཐུབ་རྒྱག་ཡག་པོ་བྱུང་བཞག་ད་ཡིན་ན་དབུས་རྒྱུན་ལས་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། དཔལ་འབྱོར་ཡོད་མ་རེད། དཀའ་ལས་རྒྱག་དགོས་རེད། འགྲོ་སོང་གཏོང་དགོས་རེད། ཞལ་འདེབས་ག་ཚད་སློང་དགོས་རེད། ད་མང་ཚོགས་ལ་ཐེངས་མ་གཅིག་སློང་གཉིས་སློང་ཡང་སེ་ཡང་སེ་ཞལ་འདེབས་རྐྱང་རྐྱང་སློང་ནས་ཚོགས་པ་ཡོང་ཐུབ་ཡ་གི་ཡོད་མ་རེད། ད་ནང་བཞིན་གྱི་འབད་བརྩོན་ཁོང་རྣམ་པ་གི་དཔེ་མ་ཚད་ཀྱང་མང་པོ་དེ་སྔ་དེ་འདྲ་གནང་ཡོད་ས་རེད། མ་འོངས་པ་ལ་ཡིན་ན་ང་རང་ཚོ་གི་ད་ལྟ་བཀྲ་ཤིས་སྟོབས་རྒྱལ་གྱིས་གསུངས་པ་ནང་བཞིན། འདི་ལ་རེད། ག་བ་ཅི་རེད་ན་ཡང་དངོས་གནས་དྲང་གནས་ཀྱི་ད་ཚོགས་པ་གཞན་དག་ཚོ་ཆུ་སྒང་འགྲོ་རེད། ད་ག་ནང་བཞིན་གྱི་དབུས་གཙང་ཚོགས་པ་རེད། རྡ་རམ་ས་ལ་ཡང་མགྲོན་ཁང་དེ་འདྲ་ཆེན་པོ་ཅིག་ཡང་འདེང་གནང་ཡོད་རེད། ད་ག་ནང་བཞིན་གྱི་ཆུ་སྒང་རེད། ནང་ཆེན་25་དེ་ད་དེ་འདྲའི་ཅིག་གི་སྲ་བརྟན་གྱི་ཐོག་ནས་ཡང་མ་འོངས་པ་མིག་དཔེ་འོས་པ་ཅིག་ལས་དོན་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་བསམ་གྱི་འདུག་ད་དེ་འགྲུབ་ཡ་ལ་ཡང་ལས་སླ་བོ་ཡོད་མ་རེད། སྒོར་མོ་བརྒྱ་གིས་འདང་གི་མ་རེད། ཁྲི་གིས་འདང་གི་མ་རེད། འབུམ་གིས་འདང་གི་མ་རེད། ཀ་རོར་མང་པོ་སྐད་ཆ་ཅིག་ཐོག་ནས་འདང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་གི་མི་མང་ནས་ཞལ་འདེབས་བསྡུ་ཡ་དང་དེ་འདྲའི་གི་ལས་དོན་ལ་ད་ཡོང་ཐུབ་ཡ་ཅིག་ཞེ་དྲག་ཅིག་དཀའ་ལས་ཁག་པོ་རེད། ཡིན་ན་ཡང་དཀའ་ལས་ཁག་པོ་རེད་ཟེར་ཡ་ཙམ་གྱིས་ཡོང་གི་ཡོད་མ་རེད། དམིགས་ཡུལ་ངོ་མ་ཅིག་ས་སྟེང་ས་འདི་འདྲ་ཅིག་ཉོ་ཡ་ཅིག་འདུག་འདི་འདྲ་ཅིག་ལས་ཀ་བྱེད་ཡ་ཅིག་འདུག་འདི་འདི་འདྲ་ཅིག་བྱས་ན་བྱུང་ས་རེད་བསམ་པ་ཅིག་དམིགས་གཏན་འཁེལ་བ་ཅིག་ཚད་དང་ལྡན་པ་ཅིག་བྱུང་ཚར་བའི་གཞུག་གུ་ལ་ཡ་ཨ་ནི་ད་ག་འདྲས་དགོས་ཀྱི་འདུག་དཔེར་ན་མ་ཇུ་ཊི་ལ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཁང་པ་དེ་ཞིག་གསོ་བྱས་པའི་སྐབས་སུ་ལ་ཡ། ཞིག་གསོ་བྱས་པའི་སྐབས་སུ་ལ་ཁོ་ཚང་མ་ཁོ་རང་ཚོ་རེ་རེ་གི་འབུམ་10་རེ། འབུམ་15་རེ། འབུམ་20་རེ་སྐྱེད་མེད་ལ་རྒྱབ་བྱས་ནས། དེ་འདྲས་བྱས་ནས་གཡར་ནས། དེ་འདྲས་བྱས་ནས་འགོ་བཙུགས་ནས་དེ་ནས་རིམ་པས་རིམ་པས་བྱས་ནས་ད་ལས་ཀ་དེ་ཆགས་པ་རེད། ད་ག་ནང་བཞིན་གྱི་ང་རང་ཚོ་ནང་ཆེན་25་ལ། བླ་མ། མཁན་པོ། དགོན་ཁག་ཚོང་པ་འབྱོར་ལྡན་ཅན། ཁྱེད་ཅག་གར་ཚོགས་སྡེ་མང་པོ་ཡོང་མཁན་རྒྱ་ཆེན་པོ་ཞེ་དྲག་ཡོད་ལ་རེད། དེ་གའི་འོས་སྐབས་སུ་ལ་དམིགས་ཡུལ་ཚད་ལྡན་གྱི་བཟུང་བསྡད་ནས་དེ་ནི་དངོས་གནས་དྲང་གནས་ཀྱི་ད་གཏོང་ན་གཏོང་ས་ད་ག་རེ་ཟེར་དགོས་རེད། ལས་ཀ་དེ་ཁུངས་འཁྱོལ་ཡ་རེད་ཀྱང་འདི་ཉེན་ཁ་མི་འདུག་འདི་ངོ་མ་ཁུངས་འཁྱོལ་ས་རེད་བསམ་པ་གི་གནས་ཚུལ་དེ་འདྲས་བྱུང་དགོས་ན་ཚང་མ་ལོག་གི་ཡ་དེ་ལ་ཡ་ཤུགས་ཀྱིས་རྒྱབ་དགོས་ཀྱི་རེད་མ་གཏོགས་པའི། ཁ་གི་ནང་བཞིན་རེད། ང་བྱེད་མཁན་མིན་ཟེར་ནས་སྐད་ཆ་བཤད་དེ་ལས་གཅིག་པུ་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཧྲ་ཏག་ཏག་གི་ཡོང་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་པའི་སོང་ཙང་ལ་ཡ་དེ་འདྲའི་གི་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་གནང་ཡ་ལ་ཡ་དང་པོ་དབུ་རྒྱུན་ལས་ཀྱི་འདི་དང་འདི་ཟེར་ཡ་ཅིག་བརྟན་པོ་ཅིག་དངོས་གནས་དྲང་གནས་ཀྱི་མི་སུས་བལྟས་ན་ཡིད་ཆེས་འཕེར་བ་ཅིག་གི་ལས་ཀ་ཅིག་གི་ཐོག་ནས། ལས་དོན་གྱི་འགོ་བརྩམས་ནས་ཨ་ནི་དེའི་ཐོག་ལ་ལས་འགུལ་ཅིག་སྤེལ་བ་ན་མ་འགྲོ་བ་ཟེར་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་འདྲའི་སོང་ཙང་དེ་འདྲ་བ་ཅིག་རེད། ད་ང་རང་འདྲ་བ་ཅིག་ཆ་བཞག་ན་ད་ལྟ་རྒྱུན་ལས་ཀྱི་འདི་ནང་ནས་འོས་གཞི་ནང་ནས་ཡོད་རེད། ཁོང་རྣམ་པ་གསུངས་འདུག་དེ་འདྲའི་སོང་ཙང་ང་འདྲ་བ་ཅིག་ན་སྤྱིར་བཏང་ང་རྐང་པ་ནད་པ་ཡིན། ད་ལྟ་ཡང་རྣག་སྦོ་ནས་འགྲོ་བསྡད་ཀྱི་ཡོད། ཤུ་གར་གྱི་ན་ཚ་ཡིན། དེ་ག་ནང་བཞིན་གྱི་ད་ལྟ་མན་སྤར་ཕན་བདེ་གླིང་ལ་ཡ་ཀིམ་ཁག་བདུན་ཡོད་རེད། དེ་གི་མཉམ་འབྲེལ་གྱི་ཚོགས་གཙོ་ཡིན། ད་ག་ནང་བཞིན་གྱི་མཉམ་འབྲེལ་གྱི་ག་རེ་ཟེར་དགོས་རེད་པ། ད་ཀ་རོར་སྟོང་ཕྲག་ཁ་ཤས་ཅིག་གི་འགན་གྱི་ཁུར་ནས་ལས་ཀ་བྱེད་བསྡད་ཀྱི་ཡོད། ད་ག་ནང་བཞིན་ཁྲོམ་ར་གསར་རྒྱག་ཅིག་མར་ཀེཊ་གསར་པ་ཅིག་བཟོ་བསྡད་ཀྱི་ཡོད། ཨེ་ཀ་3་གི་ནང་ལོགས་ལ་ཡ་འབུམ་ཀ་རོར་ཁ་ཤས་ཅིག་གི་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད། དེ་འདྲའི་ལས་ཀ་ཅིག་འགོ་བརྩམས་ཚར་དུས་མཇུག་ཏུ་མ་བརྩམས་རང་བརྩམས་རེད། དེ་འདྲས་བྱེད་དུས་ནི་དེ་ག་ལ་དཔེ་དཀའ་ལས་ཁག་པོ་བྱས་ནས་དེ་འདྲས་ཅིག་ཡིན། ད་ག་ནང་བཞིན་གྱི་ས་གནས་ཆུ་བཞི་སྒང་དྲུག་གི་ལས་ཐོག་གི་ཚོགས་གཙོ་ཡང་ཡིན། ཨ་ནི་ཕ་གི་ལ་ཡང་ང་ཚོ་ཚོགས་ཁང་དང་དེ་འདྲས་དཔེ་སྐྱོ་བོ་ཡོད་རེད། དེ་འདྲས་ཡིན་པའི་སྐབས་སུ་ལ་དེ་ཚོའི་ཐོག་ལ་ཡང་ད་ཅིག་ང་ཚོ་ཨ་མ་ཐབས་ཤེས་ཅིག་བྱས་བྱས་ནས་སྔོན་མ་ང་ཚོ་མན་སྤར་གྱི་དགོན་པ་གཡུལ་རྒྱལ་དང་ང་ཚོགས་གཙོ་ཡིན་པའི་སྐབས་སུ་ལ་ཡང་ད་ཞལ་འདེབས་སློང་ཡག་མ་བྱས་ནས། ད་ཅིག་ཚོགས་ཁང་ཐབས་ཆག་ཅིག་ཡོད་དེ་ད་དེང་རབས་ཅན་ལ་འགྱུར་འོང་དུས་དེ་ང་ཚོ་ཏོག་ཙམ་སྐྱོ་བོ་འདྲ་ཆགས་འདུག་ག་དེ་འདྲའི་གི་ལས་དོན་བྱས་བྱས་ནས་འགོ་བརྩམས་ནས་ཅིག་ལས་དེ་ཡོད་དེ་དེ་འདྲའི་ཅིག་ཆགས་ནས་ད་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟ་ག་རེ་ཟེར་དགོས་རེད་གོ། ས་གནས་ཀྱི་25་ནང་བཞིན་གྱི་ད་ད་གི་གོང་ནས་ཞུས་པའི་ནང་བཞིན་གྱི་མིང་ཆེན་པོ་ཅིག་རྫིག་པོ་འདྲ་བོ་ཅིག་ད་མན་སྤར་ནང་བཞིན་25་ཟེར་དུས་ཅིག་ད་དེ་འདྲའི་སྔོན་མ་ལོ་རྒྱུས་ཐོག་ད་དེ་འདྲའི་འདྲ་བོ་ཅིག་རེད་དེ། ད་ད་ལྟའི་སྐབས་སུ་ལ་ཡ་དཀའ་ངལ་གྱི་ལོ་རྒན་གོག་རྐྱང་རྐྱང་མ་གཏོགས་མེད། ལོ་ཆུང་ཆུང་སྤོ་ར་ཆེ་ཆེ་རུ་འགྲོ། ད་ས་གནས་ལ་མི་མེད། དེ་འདྲའི་དཀའ་ལས་ཁག་པོ་རེད་དུས་ད་ང་བཅས་དེ་ན་འབྲེལ་མཐུད་པ་འགན་འཛིན་དེ་མ་ཟད་རང་ཟད་ཟེར་ནས་དེ་འདྲ་བོ་ཅིག་ཡིན། ད་ག་ནང་བཞིན་གྱི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་Board of Director དེ་ཡིན། ཟླ་བ་གསུམ་རེ་མཚམས་ཚོགས་འདུར་འགྲོ་དགོས་རེད། དེ་འདྲ་ཅིག་ཕར་ཚུར་བྱེད་དུས་ཨ་ནི་འོས་གཞིའི་ཐོག་ལ་ང་འདི་ནང་བཞིན་25་དབུས་རྒྱུན་ལས་ཀྱི་འོས་གཞིའི་ཐོག་ལ་ག་ཚོད་ཅིག་སྐྱོན་ཡོང་མ་རེད་ཅིག་ལབ་དགོས་འདུག་ད་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་ལ་མ་འཇོག་ཁྱེད་རྣམ་པ་བོཊ་གནང་གི་མ་རེད་དེ་མ་འཇོག་རོགས་གྱིས་བྱས་ནས་སྙིང་ཐག་པ་ནས་ང་དེ་ཞུ་གི་ཡོད། ག་རེ་ཟེར་ན་ང་ཕར་བལྟས་ཚུར་བལྟས་ཀྱི་གཟུགས་པོ་ག་བདེ་བོ་མེད། གོམ་ག་མེད། དེ་ང་ན་རྒྱུ་ག་དེ་འདྲ་ཆགས་བསྡད་ཀྱི་ཡོད་དུས་དེ་ངས་སྔ་ཚེ་ནས་རྣམ་པ་ཚོ་ལ་ཡ་དེ་འདྲ་ཞུ་གི་ཡིན། ཨ་ནི་ཡང་ཁག་གི་གཅིག་བྱས་ཏེ་ནང་བཞིན་བྱེད་དགོས་རེད། མེད་དགོས་རེད། ཚོགས་ཁང་བཀག་དགོས་རེད། ད་ང་ཚོ་ལས་ཀ་བྱེད་དགོས་རེད་འདུག་གཉིས་རེད་དུས་སོ་སོ་སླེབས་ཡོང་དུས་ད་ང་ག་རེ་ཟེར་ན་དཔེ་དཀའ་ལས་ཁག་པོ་ཡོད་རྒྱུ་དེ་འདྲ་དང་མི་འདྲ་དེ་རྒྱུན་ལས་ནང་ང་རྩ་བ་ཉིད་ནས་མ་གནང་རོགས་གྱིས། དེ་མ་ཡིན་པར་ཞབས་ཞུ་ང་རང་གི་ནུས་པ་ཐོག་ནས་ག་རེ་འདྲ་ཞུ་ཡ་འདུག་ན་100%་དག་པ་ཁས་ལེན་ཡིན། ཞུ་གི་ཡིན། ཚང་མ་ལོག་ལ་ཡ་ད་ང་དེ་ནས་ཉ་བའི་ཉོ་མང་པོ་འདྲ་ཆགས་སོང་། བོད་མི་སྤྱི་ཚོགས་ནང་ལ་ཡ་ད་ནང་བཞིན་25་ཟེར་ནས་དཔེ་རྩ་དེ་འདུག་དགོས་པ་ཅིག་ཚང་མ་ལ་ལོ་ཁ་རུ་རུ་ཁ་ཕོ་ཤེས་མཁན་ཐོག་ནས་ཨ་ནི་ཡག་པོ་ཅིག་ཡོང་བ་ཤོག་ཟེར་སྨོན་འདུན་དུ་བསྒྲགས་ཀྱིན་ཚང་མ་ལ་ལ་གུས་འདུད་དུ་བསྒྲགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྟ་མགྲིན་ཚེ་རིང་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། རྟ་མགྲིན་ཚེ་རིང་ལགས་ཀྱིས་གསུང་བཤད་གནང་པའི་སྐབས་སུ། རྟ་མགྲིན་ཚེ་རིང་ལགས་ལས་གནས་མང་པོ་ཅིག་ནང་ལོགས་ལ་མཉམ་ཞུགས་གནང་ནས་ལས་འགན་མང་པོ་ཅིག་འགན་འཁྱེར་བསྡད་ཤག་ད་ག་ནང་བཞིན་དངུལ་འབོར་ཕོན་ཆེན་པོ་ཞེ་པོ་དེ་འདྲས་ཀྱི་ལས་གཞི་རྩོམ་གནང་གི་འདུག་དེ་འདུག་ཟེར་བ་ལ་ལས་དོན་གང་བྱས་པ་དེ་དང་བསམ་བློའི་ནང་གང་ཡོད་པ་དེ་གང་མགྱོགས་སྒྲུབ་ཐུབ་པའི་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། བདེ་དོན་ལྷན་ཚོགས་ཀྱིས་2022་ཀྱི་ཕྱི་ཟླ་4་པའི་ཚེས་11་ནས་2025་གི་ཕྱི་ཟླ་དང་པོའི་ཚེས་31་བར་ལ་རྩིས་ཁྲ་བྱུང་སོང་། ལྷག་མ་ག་ཚོད་ལྷག་ཡོད་མེད་དེ་འདྲ་གི་ཐོག་ནས་སྙན་སྒྲོན་ཞུ་མཁན་དེ་ནང་ཆེན་25་བོད་བདེ་དོན་ལྷན་ཚོགས་ཀྱི་དངུལ་གཉེར་བློ་བཟང་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་དགོས་རེད། དེ་འདྲ་སོང་རྣམ་པ་ལྷན་རྒྱས་ཀྱིས། ནང་ཆེན་25་བདེ་དོན་ལྷན་ཚོགས་ལ་ ཞལ་འདེབས་ག་ཚོད་བྱུང་ཤག་འགྲོ་སོང་ག་ཚོད་ཅིག་འགྲོ་ཤག་ད་ནང་བཞིན་གཅིག་གི་ད་ལྟའི་ཆ་ལ་དངུལ་ལྷག་པ་དེ་ག་ཚོད་ལྷག་བསྡད་ཤག་དེ་སོང་ཙང་རྣམ་པ་ཚོས་ཀྱིས་ཡག་པོ་ཞིག་གསན་རོགས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ནང་ཆེན་སྙན་ངག་རྒྱལ་ཡོངས་ལྷན་ཚོགས་ཐེངས་བརྒྱད་པའི་ཐོག་ལ་ཕེབས་པའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་མཆོག་དང་། དྲུང་པ་བོད་མི་དགུ། དེ་ནང་བཞིན་གྱི་དེ་ནི་དྲུང་འཚོ་དགེ་བཤེས་སེར་སྐྱ་མང་ཚོགས། ལྷག་པར་དུ་ཕྱི་རྒྱལ་ཁག་ནས་ཕེབས་མཁན་གྱི་སྐུ་ཚབ། དེ་ཚོ་འབྲེལ་གཏུག་པ་ཡོངས་སུ་རྫོགས་པ་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། ད་རང་འཛོམས་བསྡད་ཡོད་ཡིན་ན་ཕན་ཚུན་ཕར་ཚུར་ངོ་ཤེས་ཡོད་པ་དེ་ཐོག་མར་ང་རང་གི་ངོ་སྤྲོད་ཅིག་བྱས་ན་དྲན་སོང་། དེ་ང་རྡ་རམ་ས་ལ་བསྡད་མི་ཡིན། དེ་ངའི་མིང་ལ་བློ་བཟང་ཚེ་རིང་ཟེར་གྱི་ཡོད་རེད། ད་མང་ཆེ་བ་ངའི་ཕར་མདོ་སྟོད་ལ་ནི་བློ་ཚེ་བློ་ཚེ་ཡོད་ལབ་བསྡད་ཡོད་རེད། དེ་བས་དེ་ད་ཁ་ཤས་ཀྱིས་ཧ་གོ་རྒྱུ་རེད། ཁ་ཤས་ཧ་གོ་རྒྱུ་མ་རེད། དེ་ཡིན་དེ་ནི་ང་ཚོ་སྐབས་བཞི་པའི་ཐོག་ནས་ང་ད་ད་ལྟ་ཐོག་དངོས་གནས་ཀྱི་མིང་ཅིག་ཡོད་རེད། དེ་ཅི་ཞིག་ད་ལྟ་བར་དུ་ང་ཚོ་གི་སྐབས་གསུམ་པའི་སྐབས་ལ་ཚོགས་རྩིས་བླངས་ནས་ད་དེ་རིང་གི་བར་དུ་ལ་དེ་ང་ཚོ་བྱུང་སོང་ལྷག་སོང་ག་རེ་ཡོད་དེ་ངེས་པར་ངས་འདི་འདྲ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། ནང་ཆེན་སྙན་ངག་པའི་བདེ་དོན་ལྷན་ཚོགས་ཀྱིས་སྣེ་ཁྲིད་དེ་སྙན་ངག་ཁྱབ་ཁོངས་ཀྱི་ཉམ་ཐག་མི་སེར་ཚོར་དགེ་རྩར་དམིགས་ཏེ་ཚོགས་མ་དངུལ་གསོག་སྒྲུབ་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱ་གར་ས་ཁུལ་ཁག་གི་ཞལ་འདེབས་བྱུང་འཛིན་སྐྱོང་དུ། དང་པོ་དེ་ཐོག་མར་ང་ཚོའི་ཞལ་འདེབས་གཏོང་ཁོངས་ཀྱི་ལོ་དེ་ད་ལྟ་བལ་ཡུལ་ནས་ཚོགས་ཡོད་རེད། དེ་གི་ཡ་ང་ཚོ་ནས་བར་ནས་མ་བསྡད་ཀྱི་ད་ཡ་ད་བལ་ཡུལ་ནས་ད་ནང་ཆེན་སྙན་ངག་གི་མིང་ཁོག་འོག་ནས་དེ་ནི་བ་ཞལ་འདེབས་གཏོང་ཐག་གཅོད་བྱས་ལ། བལ་ཡུལ་ནས་འབུམ་2186,972་བྱུང་ཡོད། དེ་ནས་རྒྱ་གར་རེད། ད་ལྟ་རྡོ་རྗེ་གདན་གྱི་ར་སོང་ན་དེ་གའི་ཁག་ནས་དེ་ནས་ཨང་ཀི་ལ་ཅིན་མི་ཅིན་ཀུན་པོ་དེ་གའི་ཚོ་ལ་བ་ནས་སོང་བྱ་ཆོག་དེ་ལ་ཧིན་སྒོར་འབུམ་11,67,766་ཐོག་གནང་བཞག་དེ་དང་། དེ་ནས་ཁ་ཤས་ཀྱང་རྒྱ་གར་ནས་རྒྱ་གར་སྒོར་མོ་ཐོག་གནང་བཞག་དེ་ནས་མང་ཆེ་དེ་ཨ་ཚོ་དེ་དེ་རེད་སོང་དེ་འདྲ་ཅིག་ཡོད་པ་སྲིད་གྲོགས་ཟེར་དེ་ཞུ་ཡ་ཡིན། ཨ་ནི་སྦེལ་ཇམ་ནང་ཆེན་སྙན་ངག་ནས་ཡོ་རོ་སྒོར་མོ་2200་ང་ཚོ་ལ་གནང་རྒྱུ་བྱུང་ཡོད་རེད། ཨ་ནི་ཧྥ་རན་སི་ནང་ཆེན་སྙན་ངག་ནས་ཡོ་རོ་585། ཨ་ནི་སུད་སི་ནས་ཧིན་སྒོར་6000་ཡོད། ད་ལྟ་མེ་ཡི་བར་གྱི་ནང་ཆེན་གྱི་ཆ་ནས་ཧིན་སྒོར་46,400་ཡོད་རེད། ད་ལྟ་བར་དུ་ང་ཚོའི་རེད། དེ་ད་ལྟ་བར་དུ་ད་ང་ཚོ་ཅིག་ཞལ་འདེབས་བྱུང་བཞག་རྒྱུ་དེ་ད་ལྟ་ཨ་སྒོར་དང་ཡོ་རོབ་དང་དེ་ཚོ་ཚང་མ་དེ་ད་རྒྱ་གར་ལ་ཚུར་འབྱོར་འོང་དུས་འབུམ་37,95,116་བཅས་ཡོད། ད་ཆུང་ཆུང་གི་ཚོ་བྱུང་དེ་དེ་ཡིན། ད་དེ་གི་ནང་ལོགས་ནས་ང་ཚོ་གི་ཕར་ཡང་འགྲོ་སོང་བཏང་དགོས་ཡ་དང་རོགས་སྐྱོར་དང་དགོས་མཁོ་ལ་ཚོགས་དངུལ་སློབ་གྲྭ་ཁག་ཁ་ཤས་ལ་སློབ་སྦྱོང་ལ་སོགས་པ་ཅིག་བཏང་དགོས་ཡ་ཅིག་ཡོད། དེ་ཚོ་ད་ལྟ་སྐྱོང་ལྟར་ནས་དགོས་མཁོ་ཁག་ལ། ད་རོགས་སྐྱོར་དེ་ལ་35000་ཅིག་གནང་ཡོད་རེད། ཨ་ནི་མིན་པ་དེ་དགོས་མཁོ་ལ་146,800་ཅིག་གནང་ཡོད་རེད། ད་དེ་ཚོ་མང་ཆེ་ཀོ་བིཌ་སྐབས་ལའང་མང་པོ་ཅིག་དཀའ་ངལ་འཕྲད་དེ་དེ་ཚོ་ལ་ཕར་རོགས་རམ་བྱས་བསྡད་ཡོད་རེད། ཁ་ཤས་ཨང་ཧོར་ཕུག་ལ་སློབ་སྦྱོང་ཞིག་བྱ་རྒྱུ་ད་དེ་འདྲ་གི་ཚིག་དེ་ཡོད། ཨ་ནི་ད་ལྟ་སྐྱོང་ལྟར་གི་སློབ་ཕྲུག་གི་སློབ་སྦྱོང་ལ་55,000་ཅིག་བྱས་ཡོད་རེད། ཨ་ནི་ང་ཚོ་ལས་ཁུངས་ཀྱི་རེད། ཁང་གླ་དེ་ལ་117,000་ཅིག་ཆགས་ཏེ་ཡོད་རེད། ཨ་ནི་སྐྱོང་ལྟར་ལ་ང་ཚོ་དེ་ཞལ་འདེབས་གཏོང་ཁང་ངོས་ནས་མི་མང་ཚོགས་ཁང་ཅིག་བྱས་ཡོད་རེད། དེ་གི་ཞལ་ལག་དང་འགྲོ་གྲོན་དེ་ལ་72,135་ཅིག་ཆགས་ཡོད། རྡ་རམ་ས་ལའང་ང་ཚོ་གི་རོགས་སྐྱོར་གནང་དགོས་ཡ་དེ་འདྲ་ཅིག་ལ་55,000་ཅིག་ཡོད། དེ་ནས་ད་སྔོན་མ་ང་ཚོ་ཚོགས་ཁང་གི་དེ་ཁང་གླ་ཡིག་ཚང་དེ་ཆེན་པོ་འགྲོ་བསྡད་ཀྱི་ད་ན་ནིང་ང་ཚོ་ཁང་གླ་ཆུང་ཆུང་ཅིག་ཚོགས་པའི་དེ་སྤུས་ཚད་དེ་ཡོད་དུ་ད་ལྟ་ནས་ཁང་གླ་45,000་ཅིག་ཆུང་ཆུང་ཕར་འགྲོ་སོང་དེ་ལ་ད་ལྟ་བར་དུ་911,391་འགྲོ་ནས་ད་ལྟ་ཆ་ལ་ད་ཁ་སང་གི་བར་དུ་མ་དངུལ་ལྷག་ཡོད་དེ་ལ་288,3,621་ཅིག་ད་རྩིས་ཁྲ་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་འདུག་ཟེར་ནས་རྣམ་པ་ཚོ་དེ་ཞུ་ཡག་དེ་ཡིན། འོ་ཐུགས་རྗེ་ཆེ། ལས་རིམ་མཐའ་མ་རུ་ཆགས་བསྡད་ཡོད། ལས་རིམ་མཐའ་མ་དེ་ནང་ཆེན་སྙན་ངག་བདེ་དོན་ལྷན་ཚོགས་ཀྱིས་ལོ་གསུམ་གྱི་ནང་ལོགས་ལ་ལས་དོན་གང་བྱས་པའི་གི་སྙན་ཐོ་དེ་ཆགས་བསྡད་ཡོད། སྤྱིར་བཏང་བྱས་པ་ཡིན་པས་ན་སྙན་ཐོ་ཚང་མ་གཅིག་གི་ནང་ཆེན་སྙན་ངག་མིང་ཐོག་ལ་དྲ་རྒྱ་ནང་ལོགས་མཇལ་ཡ་ཡོད་རེད། ཨ་ནི་ད་ནང་བཞིན་གཅིག་གི་ང་ཚོ་ནང་ཆེན་སྙན་ངག་གི་ཚོགས་པའི་ནང་ལོགས་ལ་དུས་ ཚོད་དུས་ཚོད་ལ་ང་ཚོ་གི་ལས་དོན་གང་བྱས་པ་དེ་ཕུལ་བསྡད་ཀྱི་ཡོད་རེད། དེ་དུས་སུ་བ་ལ་རྣམ་པ་ཚོས་ཀྱིས་གཅིག་བྱས་ནས་མཇལ་ཚར་ཡོད་ཀྱི་རེད། ཡིན་ནའི་ངས་དེ་རིང་འདིར་རྣམ་པ་ལྷན་རྒྱས་ལ་དྲན་གསོ་གི་ཆེད་དུ་མདོར་བསྡུས་མདོར་བསྡུས་ཤིག་མར་སྙན་སྒྲོན་ཅིག་ཞུས་ན་བསམ་སོང་། ད་གོང་ནས་ཞུས་པ་ནང་བཞིན་རེད། 2022ཕྱི་ཟླ་4པའི་ཚེས་11ནས་2025གི་ཕྱི་ཟླ་དང་པོའི་གི་ཚེས་31བར་ལ་ང་ཚོའི་གི་ལས་བསྡོམས་འདི་ཆགས་བསྡད་ཡོད་རེད། དང་པོ་དེ་2022གི་ཕྱི་ཟླ་4པའི་གི་ཚེས་11ལ་ང་རང་ཚོ་ད་ལྟའི་ནང་ཆེན་སྙན་ངག་གི་དབུས་རྒྱུན་ལས་སྐབས་གསུམ་པའི་འགན་འཁྱེར་ཡ་འདི་དུས་ཚོད་འདི་ཆགས་བསྡད་ཡོད་རེད། དེའི་སྐབས་སུ་ང་རང་ཚོའི་རྒྱུན་ལས་15ཅིག་གདམ་སྒྲུག་བྱས། ད་གང་ལྟར་འདིའི་འགན་འཁྱེར་ནས་དེ་རིང་བར་དུ་ལ་འགན་འཁྱེར་ཡོད་རེད། དེ་རིང་ང་རང་ཚོའི་རྒྱུན་ལས་གསར་འདེམས་བྱེད་ཀྱི་ཡོད་རེད། དེ་དུས་སུ་བ་ལ་རྣམ་པ་ལྷན་རྒྱས་ཀྱིས་ཐུགས་ཀྱི་དྲན་གསོ་རུ་བྱེད་ཡིན། 2022ཀྱི་ཕྱི་ཟླ་4པའི་ཚེས་25ཉིན་ལ་ང་རང་ཚོའི་གི་ཧི་མ་ཅལ་ནང་ལོགས་ལ་ཡོད་དེ་ཡོད་ཀྱི་ཕ་ཡུལ་གཅིག་པ། ད་རྣམ་པ་ཚོ་ལ་མདོར་བསྡུས་ཤིག་ཞུས་པ་ཡིན་ན་སྦིར་རེད། ཅོན་ཏ་ར་རེད། རྫོང་སར་བཤད་གྲྭ་རེད། ཡང་འདི་ཚོ་རིགས་ཆ་ཚང་ཅིག་ང་ཚོ་གི་མཉམ་འཛོམས་ཀྱི་ཐོག་ནས་ཚོགས་འདུ་ཆེན་པོ་ཅིག་ཚོགས་པ་རེད། འདིའི་སྐབས་སུ་ང་རང་ཚོ་དབུས་རྒྱུན་ལས་མང་ཆེ་ཅིག་བཅར་ཐུབ་པ་བྱུང་ཡོད་རེད། ད་ནང་བཞིན་ཕ་ཡུལ་གཅིག་པ་ཕལ་ཆེར་150ལྷག་ཅིག་མཉམ་འཛོམས་བྱུང་ཐུབ་པ་བྱུང་ཡོད་རེད། རྣམ་པ་ཚོ་ལ་མཁྱེན་རྟོགས་བྱེད་རྒྱུ་ཡིན། 2022ཀྱི་ཕྱི་ཟླ་5པའི་གི་ཚེས་15ཉིན་ལ་ང་རང་ཚོ་ཚོགས་གཙོ་གིས་དབུ་ཁྲིད་པའི་ཐོག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་ལ་ཡོད་དེ་ཡོད་ཀྱི་ཡང་ང་ཚོ་ཕ་ཡུལ་གཅིག་པ་ཆ་ཚང་ཅིག་ཕར་ཚུར་མགྲོན་བརྡ་བཏང་ནས་ང་ཚོ་མཉམ་འཛོམས་ཅིག་བྱས། ད་ནང་བཞིན་ཅིག་གིས་ནང་ཆེན་སྙན་ངག་གི་གནས་ལུགས་དེ་ཚོ་འགྲེལ་བཤད་སྐྱོན་ཡ་རེད། ལས་དོན་གང་བྱས་པ་དེ་འགྲེལ་བཤད་སྐྱོན་ཡ་རེད། དེ་འདྲ་གི་ཐོག་ནས་ང་ཚོ་གི་མཉམ་འཛོམས་ཅིག་བྱུང་ཐུབ་པ་ཅིག་བྱུང་ཡོད་རེད། དེ་ཅིག་ཞུ་ཡ་ཡིན། སྐབས་དེ་དུས་སུ་བ་ལས་དཔལ་འབྱོར་འདུ་འགོད་ཅིག་གནང་ཡོད་རེད་ཞུ་ཡ་ཡིན། 2022ཕྱི་ཟླ་7པའི་གི་ཚེས་2ཉིན་ལ་ང་རང་ཚོ་གི་ད་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། ནང་ཆེན་སྙན་ངག་གི་ས་ཁང་ཅིག་ཉོ་ཡ་ལ་ང་ཚོ་གིས་འབད་བརྩོན་མང་པོ་ཞེ་པོ་ཞིག་གནང་ཡོད་རེད། སྐབས་གོང་མའི་གིས་འབད་བརྩོན་གནང་ཡོད་རེད། ད་ནང་བཞིན་ད་ལྟའི་ང་ཚོ་གིས་མུ་མཐུད་ནས་རྒྱུན་འཁྱོངས་བྱས་ཡོད་རེད། ད་གང་ལྟར་གཅིག་བསམ་བློ་བཏང་ནས་ང་ཚོ་གི་ལས་དོན་དེ་འགྲུབ་ལ་ཉེ་བ་རེད། ཡང་དཔལ་འབྱོར་གྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་དུས་ཚོད་འདི་འགོར་མི་ཡོང་བས་བསམ་བསམ་གྱི་འདུག་འདི་གནས་སུ་བ་ལ་དུས་ཚོད་དེ་ལ་ང་ཚོ་གི་དབུས་རྒྱུན་ལས་ཚོགས་འདུ་ཚོགས་ནས་གང་ལྟར་ས་ཆ་ཉོ་ཡག་གི་གཏན་འབེབས་བྱས་ཡོད་རེད། དེ་ཡིན་ཞུ་ཡ་ཡིན། 2022ཕྱི་ཟླ་9པའི་གི་ཚེས་20ལ་ང་ཚོ་དབུས་རྒྱུན་ལྷན་ཚོགས་ཀྱི་ཚོགས་རེད། དབུས་རྒྱུན་ལྷན་ཚོགས་འདིའི་ནང་ལོགས་ལ་ང་ཚོ་ཧི་མ་ཅལ་ཡོད་དེ་ཡོད་རེད། ད་ནང་བཞིན་གཅིག་གི་མན་སྤར་ས་གནས་ལ་ཡོད་རེད། ད་ནང་བཞིན་བལ་ཡུལ་ཁག་ལ་ཡོད་དེ་ཡོད། ང་ཚོ་གི་སློབ་གྲྭ་རྒན་པ་རྣམ་པ་རེད། ད་ནང་བཞིན་གྱི་སློབ་སྦྱོང་བྱེད་བཞིན་པ་དེ་ཚོ་ལ་སློབ་སྦྱོང་སློབ་ཡོན་མ་འདང་བ་རེད། དེ་ཚོ་ཡིན་ཚོ་ལ་ང་ཚོ་གི་སློབ་ཡོན་སྤྲད་ནས་དགོངས་འཆར་དགོངས་འཆར་དེ་འདྲ་ཕུལ་ཡ་ཡོད་མ་རེད། དེ་ལས་སོ་སོ་མི་སྒེར་སློབ་སྦྱོང་བྱེད་བཞིན་པའི་སྐབས་སུ་ཟས་བཅད་ཀྱི་དུས་འགྲོ་ཕྱིན་ང་ཚོས་ནི་སློབ་ཕྲུག་མང་པོ་ཞིག་ལ་ཕུལ་ཐུབ་པ་བྱུང་ཡོད་རེད། འདི་ཞིག་ཞུ་ཡ་ཡིན། 2023གྱི་ཕྱི་ཟླ་4པའི་གི་ཚེས་8ཉིན་ལ། བལ་ཡུལ་ས་གནས་ལོ་60འཁོར་བའི་གི་མཛད་སྒོ་ཆེན་པོ་ཞིག་ཚོགས་པ་རེད། འདིའི་སྐབས་སུ་ང་ཚོ་ནང་ཆེན་སྙན་ངག་དབུས་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་ནི་ཨོ་རྒྱན་ལགས་ཀྱིས་སུ་སྐུ་མགྲོན་དུ་ཕེབས་ཐུབ་པ་བྱུང་ཡོད་རེད། འདི་ཞུ་ཡ་ཡིན། ད་ནང་བཞིན་གཅིག་གིས་ནང་ཆེན་སྙན་ངག་གི་སྐྱིད་སྡུག་ས་ཕྱོགས་ག་པར་ཡོད་ཀྱི་ཡིན་ནའི་ལས་ལོ་གཅིག་ནང་ལོགས་ལ་དབྱར་སྐྱིད་ཟེར་ང་ཚོ་འདི་གཅིག་སྤྲོ་སྐྱིད་ཅིག་གནང་གི་ཡོད་རེད། དེ་འདྲ་སོང་ཙང་རྡ་རམ་ས་ས་གནས་ནང་ཆེན་སྙན་ངག་འགྲོ་ཡི་ཡིན་ན་སྤྱི་ཟླ་4པའི་ནང་ལོགས་ལ། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ས་གནས་ཁག་མང་པོ་ཅིག་གིས་མཉམ་འཛོམས་ཀྱི་ཐོག་ནས་སྤྲོ་སྐྱིད་ཅིག་བཏང་གི་ཡོད་རེད། སྤྲོ་སྐྱིད་དེ་བཏང་པའི་སྐབས་སུ་ང་ཚོའི་དབུས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་སྐུ་མགྲོན་གཙོ་བོ་བྱས་ནས་ང་ཚོ་གིས་གདན་ཞུ་བྱས་ཡོད་རེད། འདི་ནས་སུ་བ་ལ་འདིའི་སྐབས་སུ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་སྐུ་མགྲོན་ལ་ཕེབས་ཐུབ་བྱུང་ཤག་དེ་ཅིག་ཞུ་ཡ་ཡིན། 2023གྱི་ཕྱི་ཟླ་6པའི་ཚེས་15ལ། ད་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་གི་ས་ཁང་གི་དོན་དག་ལ་ང་ཚོ་དབུས་རྒྱུན་ལྷན་ཚོགས་ཚོགས་འདུ་ཚོགས་ནས་བལ་ཡུལ་ལ་ང་ཚོ་ས་ཆ་ཅིག་ཉོ་ཡ་གི་འཆར་གཞི་བཏིང་བ་རེད། དེའི་སྒང་དུ་གྲོས་བསྡུར་བྱས་པ་རེད། རྒྱུན་ལས་དེ་ལ་མར་བཅར་ནས་ང་ཚོ་གི་གཅིག་གི་ས་ཆ་གནས་སྟངས་ག་འདྲས་འདུག་རྒྱ་ཁྱོན་ག་འདྲས་རེད། ས་ཆ་གི་ཁོར་ཡུག་ག་འདྲས་འདུག་དེ་འདྲའི་ཐོག་ལ་ཞིབ་འཇུག་བྱས་ནས་ང་ཚོ་རྒྱུན་ལས་ཀྱི་ཚོགས་འདུ་ཅིག་ཚོགས་པ་རེད། སྦིར་ལ་ལོ་ལྟར་རེ་བཞིན་ཚེ་སྒྲུབ་ཀྱི་ཞབས་བརྟན་ཆེན་པོ་ཞིག་གནང་བསྡད་ཀྱི་འདུག་དེའི་སྐབས་སུ་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་སྐུ་མགྲོན་ལ་ཕེབས་ཐུབ་པ་བྱུང་ཤག་ད་ངས་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་གི་ནང་ཆེན་སྙན་ངག་གི་ཚོགས་པ་འདི་གིས་རྒྱལ་ཁབ་དང་མི་རིགས་འཐབ་རྩོད་ཆོས་དང་རིག་གཞུང་ལ་ང་ཚོ་གི་ཞུ་བ་གཅིག་ཡོད་ལས་དོན་བྱེད་མ་ཐུབ་ཡིན་པའི་ནི་ལས་ང་རང་ཚོ་ནང་ཆེན་སྙན་ངག་ཁྱབ་ཁོངས་སུ་གཏོགས་པའི་མི་མང་རྣམ་པ་ཚོ་རེད། ད་ནང་བཞིན་ང་རང་ཚོ་གི་ད་ལྟ་འཚར་ལོངས་བྱེད་པའི་གཞོན་སྐྱེས་དེ་ཚོ་ལ་མ་འོངས་པ་ལ་ཁོ་ཚོ་དེ་གའི་གི་ལ་ང་རང་ཚོ་གི་ལོ་རྒྱུས་ཀྱི་ངོ་སྤྲོད་གནང་ཡ་རེད། ད་ནང་བཞིན་ང་རང་ཚོ་གི་གཅིག་གི་ཕ་ཡུལ་གྱི་ བཟང་སྤྱོད་རེད། ཁོར་ཡུག་གི་ལམ་ལུགས་ཀྱི་དུས་ཚོད་འདི་འགྲེལ་བཤད་རྒྱབ་ཡ་རེད། གཅིག་མི་རབས་རྒན་པ་རྣམས་ལ་འདས་པའི་དེ་ལ་ཁོང་ཚོ་གི་ཕྱག་ལས་གནང་བ་རེད། དེ་ཚོ་ལ་ཐུགས་རྗེ་ལེགས་འབུལ་རེད། ད་ནང་བཞིན་ཁོང་ཚོ་ལ་དཀའ་ངལ་འཕྲད་བསྡད་རྒྱུ་དེ་ཚོ་ལ་དཔལ་འབྱོར་གྱི་ཐོག་ནས་རོགས་སྐྱོར་བྱེད་ཡ་ཆེད་དུ། ད་ལྟ་གོང་དུ། ལོ་ན་རྒན་པ་29ལ་ཨ་ནི་ཟས་བཅད་སྡོད་འགྲོ་བྱས་ནས་སྒོར་མོ་8000 8000ཅིག་ཕུལ་ཐུབ་པ་བྱུང་ཤག་ད་ནང་བཞིན་གཅིག་གི་རྡ་རམ་ས་ས་གནས་ནང་ལོགས་ལ་ལོ་ན་རྒན་པ་བདུན་དང་མཐོ་སློབ་ལ་སྐྱེལ་བཞིན་པའི་གི་སློབ་ཕྲུག་ལ་ངས་གོང་དུ་ཞུས་པ་ནང་བཞིན་རེད། སློབ་ཡོན་ང་ཚོས་གི་སྤྲད་ཐུབ་ཀྱི་ཡོད་མ་རེད། ཡིན་པའི་ནི་ལས་སོ་སོ་ཡར་མར་འགྲོ་བའི་སྐབས་སུ་ད་ཅིག་ཞལ་ལག་གི་ཆེད་དུ་ད་ང་ཚོས་གི་ཟས་བཅད་དུས་ཅིག་ཕུལ་གྱི་ཡོད་རེད། དེ་འདི་སུ་བ་ལ་སྒོར་མོ་5000་5000བྱས་ནས་སློབ་ཕྲུག་12ལ་ང་ཚོས་གི་འདི་ཅིག་ཕུལ་ཐུབ་བྱུང་ཤག་ད་ནང་བཞིན་བལ་ཡུལ་ས་གནས་ཀྱི་བལ་ཡུལ་གྱི་སྒོར་8000བྱས་ནས་ལོ་ན་རྒན་པ་32ལ་ང་ཚོས་གི་འདི་འདྲ་ཞིག་རོགས་པ་བྱེད་ཐུབ་བྱུང་ཤག་རྣམ་པ་ཚོ་ལ་མཁྱེན་རྟོགས་ཞུ་གི་ཡིན། 2023གྱི་ཕྱི་ཟླ་2པའི་གི་ཚེས་22ལ། ང་རང་ཚོའི་གི་སྦིར་ལ་བཞུགས་མཁན་སི་ཏུ་རིན་པོ་ཆེ་གི་འཁྲུངས་སྐར་དང་སྟབས་བསྟུན་ནས་བརྟན་བཞུགས་ཅིག་ཕུལ་བ་རེད། དེའི་སྐབས་སུ་ང་རང་ཚོ་ནང་ཆེན་25 དབུས་བདེ་དོན་ལྷན་ཚོགས་ཀྱི་སྐུ་ཚབ་བྱས་ནས་ཕ་གིར་ལ་བརྟན་བཞུགས་ལ་བཅར་ཐུབ་པ་བྱུང་ཡོད་རེད། རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཡིན། དེའི་སྐབས་སུ་ང་རང་ཚོའི་གི་དབུས་རྒྱུན་ལས་བླ་མ་ད་ལྟ་ལགས་དང་ཨ་ནི་ཨ་བོ་བསོད་ནམས་ཕུན་ཚོགས་ལགས། ད་ནང་བཞིན་གཡུང་དགའ་ལགས། མཁན་པོ་བཀྲ་ཤིས་དཔལ་འབར་ལགས་བཅས་ནས་ང་ཚོའི་སྐུ་ཚབ་དེ་ལ་བཅར་ནས་ཕ་གིར་གོང་མ་ཆོས་མྱངས་ཡོད་རེད། རྣམ་པ་ཚོ་མཁྱེན་རྟོགས་ཆེད་དུ། 2023གྱི་ཕྱི་ཟླ་5པའི་གི་ཚེས་1ལ་ཉེ་ན། ད་ང་གོང་དུ་ཞུས་ནང་བཞིན་རེད། ང་ཚོའི་ས་ཆ་གཅིག་གི་གནད་དོན་ཐོག་ལ་རྒྱུན་ལས་སྐབས་གོང་མ་ནས་ང་ཚོ་གིས་འཆར་གཞི་བཏིང་པ་རེད། འབད་བརྩོན་བྱས་པ་རེད། དཔལ་འབྱོར་བགོ་སྒྲིག་བྱས་པ་རེད། དེ་མིན་ད་ལྟའི་ཆ་ལ་མུ་མཐུད་ནས་འགྲོ་བསྡད་ཡོད་རེད། དེ་ཚོ་ད་ད་ལྟ་ང་ཚོ་གི་ས་ཆ་འདི་གི་གནད་དོན་ཐོག་ལ་ད་ང་ཚོ་དཀའ་ལས་ག་ཚོད་བརྒྱབ་ནས་མགྱོགས་པོ་མགྱོགས་པོ་འགྲུབ་ཐུབ་ཡག་གི་ང་ཚོ་གིས་འབད་བརྩོན་ཅིག་བྱེད་དགོས་ཀྱི་འདུག་དེ་འདུག་སོ་ནང་ཆེན་25ཁྱབ་ཁོངས་སུ་གཏོགས་པའི་ལ་ཅིག་དཔལ་འབྱོར་ཡོད་ལས་དེ་གའི་དེ་ཚོ་ལ་ང་ཚོ་ཅིག་བཅར་དགོས། དེ་ཚོ་ལ་བཅར་ནས་ང་ཚོའི་གནས་སྟངས་ཅིག་ཞུ་དགོས། གནས་ལུགས་ཅིག་ཞུ་དགོས། ཁོ་རང་ཚོའི་ངོས་ནས་ང་ཚོ་ལ་དཔལ་འབྱོར་གྱི་ཐོག་ནས་རོགས་སྐྱོར་བྱེད་ཐུབ་ཡ་དེ། དཔལ་འབྱོར་གྱི་ཐོག་ནས་ང་ཚོ་ལ་བུ་ལོན་གཡར་ཐུབ་ཡ་འདུག་བས། དེ་འདྲ་ཞིག་གཡར་བ་ཡིན་པས་ན་ང་ཚོས་འཆར་གཞི་བཏིང་བཞིན་རྒྱུ་དང་གང་མགྱོགས་མགྱོགས་ཅིག་འགྲུབ་འགྲོ་ས་རེད། དེ་འདྲ་གི་ཐོག་ནས་གང་ལྟར་རྒྱུན་ལས་ལྔ་ཅིག་ད་ལྟའི་ཆ་ལ་ང་ཚོ་ནང་ཆེན་ནང་ལོགས་ནས་ཕལ་ཆེར་ཚོང་པ་ལ་ནས་རེད། ལས་དོན་ཆེ་ཤོས་ཅིག་གནང་བསྡད་མཁན་ཤམ་ལ་བསྟན་འཛིན་ལགས་རེད། ཤམ་ལ་བསྟན་འཛིན་ལགས་ལ་བཅར་བ་རེད། གནད་དོན་ཞུས་པ་རེད། དེ་འདྲའི་ཐོག་ནས་དཔལ་འབྱོར་ཅིག་གི་རོགས་རམ་གནང་རོགས་ཅིག་ཞུས་པ་རེད། དེའི་སྐབས་སུ་བྱེད་ཐུབ་ཀྱི་ཡོད། བྱེད་དགོས་དམིགས་བསལ་གྱི་གསུངས་མ་སོང་། ཡིན་པའི་གནས་ལ་ལྟ་གི་ལྟ་གི་བྱེད་ཆོག་གི་རེད་གསུངས། ད་ལྟ་གི་ལྟ་གི་ཅིག་ག་དུས་ལས་མེད་ཧ་གོ་མ་སོང་། དེ་ལ་དེ་འདྲའི་ཅིག་ལྗགས་ལན་ཕེབས་སོང་ཞུ་ཡ་ཡིན། ད་དེ་འདྲའི་ང་ཚོས་ཀྱི་ས་ཆ་ཉོས་ནས་ཁང་པ་རྒྱབ་ཐུབ་ཀྱི་མེད་པ་ཡིན་ན། ཁང་པ་རྒྱབ་ཚར་རྒྱུ་དེ་འདྲས་ཅིག་ང་ཚོས་ཚུར་ཡོད་ར་བུ་ལོན་ལེན་ནས་ང་ཚོས་ཀྱི་ཅིག་ལས་དོན་གཉེར་ནས་དངུལ་ཅིག་ཡོད་ར་ཁ་ལོ་རིན་པོ་ཆེ་དངུལ་བཟོ་ཐུབ་ཀྱི་འདུག་པས། དེ་འདྲས་ཅིག་ང་ཚོས་ཀྱི་འབད་བརྩོན་བྱས་པ་རེད། དེའི་སྐབས་སུ་ང་ཚོས་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་མ་ཇུ་ཊི་ལ་ལ་མགྲོན་ཁང་ཅིག་གཡར་ཡག་གི་འབད་བརྩོན་བྱས་པ་རེད། དེ་ལ་ཡང་རྒྱུན་ལས་རྣམ་པ་ཚོ་མར་བཅར་མི་སྒེར་ལ་གནས་སྟངས་ག་འདྲས་རེད་ཤག་ཅིག་ང་ཚོའི་ནས་ཁོར་ཡུག་ག་འདྲས་ཅིག་ལ་འགྲོ། ས་ཆ་ག་འདྲས་ཅིག་ལ་འགྲོ། ང་ཚོའི་གི་འདི་ཟིན་པ་ཡིན་ན་ཚོང་ག་འདྲས་ཡོང་ས་རེད། ཚོང་ག་རེ་རྒྱག་དགོས་ཀྱི་འདུག་ཞལ་ལག་བཙོང་དགོས་ཀྱི་འདུག་མགྲོན་ཁང་རང་འགྲོ་དགོས་ཀྱི་འདུག་ཅིག་གི་ཡང་ཚིག་ཇ་བཙོང་ས་དེ་འདྲས་བཟོ་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་འབད་བརྩོན་གནང་བ་རེད། ཡིན་ནའི་ད་ལྟའི་ཆ་ལ་འདི་འགྲུབ་ཡོད་མ་རེད་ཞུ་ཡ་ཡིན། འདི་འདྲས་ག་ལ་ང་ཚོས་དཀའ་ལས་བརྒྱབ་ཡོད་རེད། བསམ་པ་ཚོ་མཁྱེན་རྟོགས་ཞུ་གི་ཡོད། ས་གནས་ག་པར་ཡིན་པའི་ནས་ལས་དེའི་ནང་ལོགས་ལ་ང་ཚོ་ཁྱབ་ཁོངས་གཏོགས་པའི་མི་མང་ཅིག་ནད་པ་རེད། ད་ནང་བཞིན་ཅིག་གི་དཔལ་འབྱོར་ལ་དཀའ་ངལ་འཕྲད་བསྡད་རྒྱུ་ག་པར་ཡོད་པའི་ནས་ལས་ང་ཚོ་གིས་རོགས་པ་བྱེད་བསྡད་ཀྱི་ཡོད་རེད། ད་ནང་བཞིན་ང་ཚོ་གིས་དཔེ་མཚོན་ཞུས་པ་ཡིན་པའི་ནས་རྡ་རམ་ས་ནང་ལོགས་ལ་བོད་ཡུལ་དེ་སྦིར་ནས་མི་ནད་པ་ཅིག་སླེབས་ནས་ཨ་ནི་རྡ་རམ་ས་ལ་གྲོངས་པ་ཡིན་པ་ཡིན་ན་དེ་གི་ཡོད་ར་ཕུང་པོ་ཞུགས་འབུལ་བྱེད་ཡ་རེད། ད་ནང་བཞིན་ཅིག་གི་ཆོས་ཕྱོགས་ཀྱི་ལས་དོན་བྱེད་ཡ་རེད། ཆ་ཚང་ཅིག་ཡང་རྡ་རམ་ས་ས་གནས་ཀྱི་འགན་འཁྱེར་ཡ་རེད། ད་ནང་བཞིན་འདིའི་ནང་ལོགས་ལ་དབུས་པའི་མཉམ་ཞུགས་བྱས་ནས་ང་ཚོ་གི་ལས་དོན་དེ་འདྲ་གནང་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་ནང་བཞིན་བྱང་ཨ་རིའི་ནང་ཆེན་25གི་ལོ་ལྟར་རེ་བཞིན་དབྱར་སྐྱིད་ཀྱི་གོ་སྒྲིག་ཞུ་གི་ཡོད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེའི་སྐབས་སུ་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་སྐུ་མགྲོན་ལ་ཕེབས་དགོས་བྱུང་ཤག་ད་གོང་དུ་ཞུས་པ་ནང་བཞིན་ད་ལྟ་དངུལ་གྱི་བྱུང་སོང་ཆ་ཚང་ཅིག་སྙན་སྒྲོན་ཞུས་པ་རེད། དེའི་སྐབས་སུ་ད་ཨ་རི་ནས་སྒོར་མང་པོ་ཅིག་རྣམ་པ་ཚོ་གིས་ཐོས་ཡོད་ཀྱི་རེད། དེ་འདི་ཚོ་པ་ལ་ཨ་རི་ནས་དངུལ་འདི་རག་བསྡད་རྒྱུ་འདི་ང་ཚོའི་དམིགས་ས་འདི་ས་ཆ་ཉོ་ཡ་ཆེད་དུ་དམིགས་པ་རེད། ས་ཆ་ཉོ་ཡ་ཆེད་དུ་ཨ་ནི་ཨ་རི་ལ་ཐེངས་མ་གཉིས་ཤིག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་བསྡུ་སྒྲིག་བྱེད་ཡ་ཆེད་དུ་ཕ་གི་ལ་བཅར་ནས་གང་ལྟར། ལས་དོན་འདི་གང་མགྱོགས་མགྱོགས་ཅིག་གི་འགྲུབ་པའི་གི་ཆེད་དུ་འབད་བརྩོན་གནང་ནས་ཨ་ནི་ཅིག་ཨ་རི་ཡིན་པའི་ནས་ལ་ཐེངས་མ་གཉིས་ཤིག་ཕ་གི་ལ་དེ་དཔལ་འབྱོར་བསྡུ་སྒྲིག་གནང་ག་ཕེབས་ཤག་དེ་ཅིག་ཞུ་ཡ་ཡིན། ས་ཆ་དེ་ཉོས་ཐུབ་ཡ་དང་། ང་ཚོས་ས་ཆ་དེ་ཉོས་ནས་ས་ཆ་དེ་ལ་ཁང་པ་བརྒྱབ། ཁང་པ་བརྒྱབ་ཚར་བའི་རྗེས་ལ་ང་ཚོ་གི་ཁྱབ་ཁོངས་ཐོག་ནས་མི་མང་ལ་དཀའ་ངལ་ཆེ་འཕྲད་ཀྱི་ཡོད། ཁོ་ཚོ་ལ་དཀའ་ངལ་སེལ་ཐབས་ཆེད་ལ་ཁོང་ཚོ་ལ་ཁང་པ་གཡར་དགོས་ཀྱི་འདུག་དེ་འདྲའི་གི་ཐོག་ཏུ་འབད་བརྩོན་བྱས་པ་རེད། འབད་བརྩོན་བྱས་པ་གོང་དུ་ཞུས་ནང་བཞིན་རེད། བིར་དང་ཅོང་ཏ་ར་ཁུལ་ལ་ནང་ཆེན་གྱི་ས་ཆ་མང་པོ་ཞེ་པོ་ཡོད་རེད། ས་ཆ་ཆེན་པོ་ཞེ་པོ་ཡོད་རེད། དེ་འདྲ་ཅིག་གི་ཁུལ་བསྡད་ཀྱི་ཡོད་རེད། ང་གོ་མྱོང་མེད། འདི་ང་དེ་འདྲ་གོ་མྱོང་ཡོད་མང་པོ་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་ད་ཕ་གི་ལ་ང་ཚོ་བཅར་བ་རེད། བརྒྱུད་རིམ་ཆ་ཚང་ཅིག་བཅར་ནས་ནང་ཆེན་སྐྱིད་སྡུག་ལབ་དགོས་རེད། ད་གང་ལྟར་དེ་ལ་ཨ་ནི་འཐུས་མི་རྣམ་པ་ལ་ཐུག་པ་རེད། ཐུག་ནས་ང་ཚོའི་གནས་སྟངས་ཆ་ཚང་ཅིག་ཞུས་པ་རེད། དེ་འདྲ་ཅིག་ཚོགས་འདུ་ཚོགས་པ་རེད། ང་ཚོའི་གནས་སྟངས་ཞུས་པ་རེད། ང་ཚོའི་གི་འཆར་གཞི་ཞུས་པ་རེད། དེ་འདྲ་ཅིག་ཡོད། དེ་འདྲ་ཅིག་ཚོགས་ལ་ས་ཆ་ཅིག་ང་ཚོ་ལ་གཡར་རོགས་གྱིས། ཡང་མིན་ན་བྱུང་ན་གནང་རོགས་གྱིས། མ་བྱུང་ན་གཡར་རོགས་གྱིས། ད་དེ་འདྲ་ཅིག་ཞུ་གི་མེད་པའི་མིན་ན། གཞན་ལ་བཙོང་ཡག་གི་ཡོད་ར་དངུལ་དེ་ལས་གོང་ཆུང་ཞིག་ཡོད་ར་ང་ཚོ་ལ་བཙོང་རོགས་གྱིས་ང་ཚོ་གི་འབོད་སྐུལ་ཞུས་པ་རེད། ཡིན་པས་ནས་ཨ་ནེ་ཛ་ནན་ཟེར་བྱུང་ཡོད་མ་རེད། ད་ཁོ་རང་ཚོ་གི་ལྟ་གི་ལྟ་གི་བྱེད་དགོས་གསུངས་པ་རེད། ཚོགས་འདུ་ཚོགས་དགོས་རེད་གསུངས་པ་རེད། ཁོ་རང་ཚོ་གི་ཐག་གཅོད་བྱས་ནས་ལམ་སང་འགྲོ་ཐུབ་ཡ་དེ་འདྲ་ཡོད་མ་རེད། གང་དུ་ཞུ་དགོས་རེད། དེ་བྱེད་དགོས་རེད། ཡར་བྱེད་དགོས་རེད་གསུངས་པ་རེད། ཡིན་པས་ནས་ད་ལྟ་ཁོ་ཚོ་ཛ་ནན་རག་ཡོད་མ་རེད་ཟེར་ཅིག་ཞུ་ཡ་ཡིན། དེའི་ནང་ལོགས་དེར་རྣམ་པ་ཚོ་གི་མཁྱེན་རྟོགས་ཆེད་དུ་ངས་མདོར་བསྡུས་ཅིག་ཞུས་ཡོད། ད་ནང་བཞིན་ཅིག་གི་འདི་ལས་རྒྱས་པ་དང་། རྩིས་སྒང་ནས་ཡོད་ར་ཅིག་གི་དོགས་གཞི་ཡོད་རྒྱུ་རེད། རྩིས་སྒང་ན་མགོ་མ་ཚོས་པ་རེད། ད་ནང་བཞིན་ལས་དོན་ཐོག་ལ་ད་ལྟ་ལས་བསྡོམས་འདི་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་དྲི་བ་དང་དོགས་གཞི་འདི་འདྲ་ཡོད་པ་ཡིན་ན། ད་ལྟ་ཞལ་ལག་མཆོད་ཚར་བའི་རྗེས་ལ་ང་ཚོ་ཨ་ནི་ནང་ཁུལ་ལ་བགྲོ་གླེང་འདི་འདྲ་ཡོད་རེད། དེ་འདྲ་ཚོ་ལ་རྣམ་པ་ཚོ་གིས་ཆ་ཤས་ལེན་ཡ་རེད། དོགས་པ་ཡོད་ཡ་རེད། ག་རེ་ཡོད་མིན་པའི་ནས་ལས་དེ་རིང་འདིར་ནང་ཆེན་ཉེ་འགན་ཁྱབ་ཁོངས་གཏོགས་པའི་མི་མང་མང་པོ་ཅིག་འཛོམས་བསྡད་ཡོད་རེད། ད་ནང་བཞིན་བལ་ཡུལ་གྱི་ས་གནས་ཀྱི་འགོ་ཁྲིད་བསྡད་ཡོད་རེད། རྒྱུན་ལས་མང་པོ་ཅིག་འཛོམས་བསྡད་ཡོད་རེད། དབུས་ཀྱི་རྒྱུན་ལས་ཆ་ཚང་ཅིག་དེ་ལ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་རིང་རྣམ་པ་ཚོས་ནམ་རྒྱུན་དུ་ནས་ནང་ཆེན་ཉེ་འགན་གྱི་དོགས་པ་རེད། རྩིས་སྒང་ནས་དོགས་པ་རེད། ལས་དོན་སྒང་ནས་དོགས་པ་རེད། ལས་དོན་ག་རེ་ཞིག་ནས་དོགས་པ་ཡོད་ཀྱི་ཡིན་ན་ཕ་དང་ཕྲུ་གུ་མི་མང་ཚང་མ་དེ་རིང་འདིར་འཛོམས་དུས་ཙང་དེ་རིང་དེ་ལས་གསལ་བོ་ཅིག་ནམ་ཡང་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་དོགས་པ་དང་དེ་འདྲ་ཡོད་པ་ཡིན་ན་དྲི་བ་བཏང་ཡ་རེད། ཆ་ཤས་ལེན་ཡ་རེད། ག་རེ་ཡིན་ནའི་གནང་རོགས་གྱིས། དེ་རིང་ཚོགས་འདུ་ཚར་ཚར་བའི་རྗེས་ལ་ཡ་སང་ཉིན་ནང་ཆེན་ཉེ་འགན་གཅིག་གཅིག་རེད་ཤག་གཉིས་གཉིས་རེད་ཤག་གསུམ་གསུམ་རེད་ཤག་ལ་དེ་འདྲས་ལབ་མ་དགོས། དེ་རིང་འདིར་སླེབས་ནས་ཨོ་སྔོན་མ་མི་གཅིག་གིས་དེ་འདྲས་ལབ་ཀྱི་འདུག་རྒྱུ་མཚན་དེ་འདྲས་ཅིག་བཤད་ཀྱི་འདུག་དེ་རིང་ངས་ཁོ་ཚོ་ལ་སྐད་ཆ་དྲིས། འདི་མ་འགྲོ་ད་དེ་འདྲས་དེ་འདྲས་ཅིག་རེད་འདུག་ད་ལབ་ཡ་ཅིག་དེ་འདྲས་ཅིག་གི་བསམ་བློ་འཁྱེར་ནས་ང་ཚོ་ཚོགས་འདུ་འདི་མཇུག་བསྡུ་ཐུབ་པའི་གི་འབད་བརྩོན་བྱེད་ཀྱི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཆེ་བསྟོད་ཀྱི་ལག་ཁྱེར་དེ་ཕུལ་མཁན་དེ་རིང་གི་སྐུ་མགྲོན་གྱི་གཙོ་བོ་མཆོག་ནས་ཕུལ་རོགས་བྱེད་ཞུ་ཡ་ཡིན། དང་པོ་དེ་ལ་ཁྲི་ཟུར་བཀྲ་ཤིས་སྟོབས་རྒྱལ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་འདི་ལ་ཁྲི་ཟུར་ལྷ་མོ་དབྱངས་ཅན་ལགས། ཚོགས་གཉིས་འོད་ཟེར་རིན་པོ་ཆེ། མཁན་ཆེན་ཚུལ་ཁྲིམས་རྣམ་དག་ལགས་སོགས་ཀྱིས། དགའ་རབ་རིན་པོ་ཆེ་ལགས་ཕེབས་ཡོད་ན། མཁན་པོ་སྒྲུབ་བརྒྱུད་པ་དབང་ཉིད་ལགས་ཕེབས་ཡོད་ན། འབུམ་ཕྲག་ཉི་མ་ལགས་ཕེབས་ཡོད་ན། ཨ་རི་ནས་རེད་ཤག་འབུམ་ཕྲག་ཉི་མ་ལགས་ཨ་རི་ནས། སྒྲུབ་བརྒྱུད་པ་དབང་ཉིད་ལགས་སུད་སི་ལན་ནས་རེད་ཤག་ཕུན་ཚོགས་ལགས་ཕེབས་ཡོད་ན། ཨ་རི་ནས་རེད་ཤག་ཕུན་ཚོགས། ཁེ་ན་ཌ་ནས་རེད་ཤག་བློ་བཟང་སྦྱིན་པ་ལགས་ཕེབས་ཡོད་ན། ཁེ་ན་ཌ་ནས་རེད་གསུང་གི་འདུག་ཀུན་གསལ། ཁེ་ན་ཌ་ནས་རེད་གསུང་གི་འདུག་དབྱངས་ལགས་ཕེབས་ཡོད་ན། ཁེ་ན་ཌ་ནས་རེད་གསུང་གི་འདུག་ཚེ་བརྟན་དངོས་གྲུབ་ལགས་ཕེབས་ཡོད་ན། ཁེ་ན་ཌ་ནས་རེད་གསུང་གི་འདུག་བླ་མ་བསྟན་འཛིན་ལགས་ཕེབས་ཡོད་ན། ཁེ་ན་ཌ་ནས་རེད་གསུང་གི་འདུག་སྐུ་ཞབས་རྣམ་རྒྱལ་ལགས་ཕེབས་ཡོད་ན། ཁེ་ན་ཌ་ནས་རེད་གསུང་གི་འདུག་སྤུ་རུ་ཚང་དབང་རྒྱལ་ཚེ་རིང་ལགས་ཕེབས་ཡོད་ན། ཁེ་ན་ཌ་ནས་རེད་གསུང་གི་འདུག་རིན་ཆེན་ལྷ་མོ་ལགས་ཕེབས་ཡོད་ན། ཁེ་ན་ཌ་ནས་རེད་གསུང་གི་འདུག་ ཀརྨ་འཕྲིན་ལས་རིན་པོ་ཆེ་ཕེབས་ཡོད་ན། བཞུགས་ཡུལ་དེ་ཕྱི་རྒྱལ་ཁག་ལ་ཆགས་བསྡད་ཤག་དེ་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་དེ་བཅར་ཐུབ་མི་འདུག་དེ་དུས་ཙམ་པ་ལ་སྐུ་མགྲོན་གཙོ་བོ་ལ་ཕྱག་འཁྱེར་ཕུལ་བ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། རྣམ་པ་ཚོ་ལ་གསལ་བཤད་བྱེད་ཡ་གཅིག་དེ་ད་ལྟའི་སྒང་ལ་ཆེ་བསྟོད་ཀྱི་ལག་འཁྱེར་ཕུལ་ཡ་དེ་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་ས་ཁང་གི་ཉོ་ཡ་གི་དཔལ་འབྱོར་འདུ་འགོད་ཅིག་གནང་དགོས་རེད། དེའི་སྐབས་སུ་ཁོང་རྣམ་པ་ཚོས་ཀྱི་800,000་ནས་ཕྱག་དངུལ་གནང་རྒྱུ་ཞལ་འདེབས་ཕུལ་རྒྱུ་དེའི་ཆེད་དུ་ང་ཚོ་གི་ཆེ་བསྟོད་ལག་འཁྱེར་འདི་ཕུལ་ཡོད་རེད། རྣམ་པ་ཚོ་གི་མཁྱེན་རྟོགས་ཆེད་དུ་ཡིན། དེའི་རྗེས་ལ་ང་ཚོ་གི་མཛད་རིམ་འདི་གྲུབ་པ་ཡིན། ཨ་ནི་ཞལ་ལག་དང་དེ་འདྲའི་ཆ་ཚང་ཞིག་ཕ་གིར་གྲ་སྒྲིག་གནང་བཞག་ཡོད། ཞལ་ལག་མཆོད་ཚར་བའི་རྗེས་ལ་ང་རང་ཚོ་གི་གོང་དུ་ཞུས་པ་ནང་བཞིན་ལས་རིམ་ཡོད་རེད། ཕར་ཚུར་བགྲོ་གླེང་བྱེད་ཡ་ཡོད་རེད། དེ་ནས་དུས་སུ་ལ་རྣམ་པ་ཚོས་ཀྱི་ད་ཕེབས་པའི་གཞུག་གུ་ལ་དུས་ཚོད་འདི་གལ་ཆེན་པོ་ཅིག་དང་ཚོགས་པ་འདི་གལ་ཆེན་པོ་ཅིག་ཨ་ནི་ཕར་ཚུར་ཅིག་ང་ཚོ་གོང་དུ་སྐུ་མགྲོན་རྣམ་པ་ཚོས་གསུངས་པ་རེད། ལོ་རབས་རྒན་པ་དང་ལོ་རབས་གཞོན་པ་བར་ལ་འབྲེལ་བ་འདི་ང་ཚོ་གི་ཆད་མ་བཅུག་དེ་ནས་མུ་མཐུད་ནས་ཡར་མར་ཅིག་འབྲེལ་བ་བཞག་ཡ་དང་། ང་ཚོ་གི་ལོ་རྒྱུས་འདི་རྒན་པའི་ལོ་རྒྱུས་ཆུང་བ་ལ་བཤད་ཡ་རེད། ཆུང་གི་ཅིག་ང་ཚོ་གི་འགན་འཁྱེར་ནས་ལག་བསྟར་བྱེད་ཡ་འདི་གལ་ཆེན་པོ་ཞིག་ཆགས་བསྡད་རེད། དེ་དུས་སུ་རྣམ་པ་ཚོ་གི་དེ་རིང་འདིར་དུས་ཚོད་བཏོན་པ་འདི་ལ་ཨ་ནི་ཆ་ཚང་ཅིག་མཇུག་བསྡུས་ནས་ཕེབས་རོགས་བྱེད་ཞུ་ཡ་ཡིན། བླ་མ་དཀོན་མཆོག་གསུམ་ལ་གསོལ་བ་འདེབས། བདག་གཞན་ཆོས་དང་མཐུན་པར་བྱིན་གྱིས་རློབས། རྣལ་འབྱོར་བདག་གིས་བདེན་པའི་གླུ་དབྱངས་ལེན། ཁྱེད་རྣམས་མ་ཡེངས་ཉོན་ཅིག་ཡོན་བདག་རྣམས། མི་ཚེ་གཡེང་བ་དག་ལ་ཤོར་ནས་ཐལ། མི་རྟག་འཆི་བ་ཡོད་དོ་ཡོན་བདག་རྣམས། ཆེད་དུ་བསགས་པའི་ནོར་རྣམས་ཤུལ་དུ་ལུས། དོན་མེད་སྡུག་གསོག་མ་བྱེད་ཡོན་བདག་རྣམས། ཕྱི་མར་ཕན་པ་དམ་པའི་ལྷ་ཆོས་ཡིན། ད་ལྟ་ལྷ་ཆོས་གྱིས་ཤིག་ཡོན་བདག་རྣམས། གཏན་གྱི་སྐྱབས་གནས་བསླུ་མེད་དཀོན་མཆོག་ཡིན། མཆོད་བསྟོད་གསོལ་བ་ཐོབ་ཅིག་ཡོན་བདག་རྣམས། འཇིག་རྟེན་ལྷ་ཡིས་མི་ཕན་གནོད་པ་ཆེ། དོན་མེད་དམར་མཆོད་མ་བྱེད་ཡོན་བདག་རྣམས། རང་ལ་སངས་རྒྱས་དངོས་དེ་བླ་མ་ཡིན། རྟག་ཏུ་ཅི་མཉེས་སྒྲུབས་ཤིག་ཡོན་བདག་རྣམས། དཔའ་བོ་མཁའ་འགྲོ་དངོས་དེ་མཆེད་གྲོགས་ཡིན། གྲོགས་ལ་བརྩེ་གདུང་གྱིས་ཤིག་ཡོན་བདག་རྣམས། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་ཡིན།